དང་པོ་སྔོན་འགྲོ་འདི་ལྟ། ཨོ་ཡ། རྡོ་རྗེ་འཇིགས་བྱེད་དཔའ་བོ་གཅིག་པའི་ལས་རུང་གི་སྔོན་འགྲོ་འདོན་ཆ་འདི་བཞིན། གསེར་ཁ་རྡོ་རྗེ་འཆང་གིས་མཛད་པ་ལ་ཟུར་དུ་ཞུས་ཏེ་སངས་རྒྱས་དཔལ་ལྡན་སྨན་གྱི་བའི་ཕྱག་བཞེས་ནང་འདྲེས་སུ་བཀོད་པ་བཞུགས་སོ། ན་མོ་གུ་རུ་བཛྲ་བྷୈ་ར་ཝ་ཡ། རྒྱ་སྐད་ག་རེ། སྤྱན་རས་གཟིགས་དེ་འཇམ་དཔལ་དབྱངས། མ་རུངས་འདུལ་ཕྱིར་གཤིན་རྗེ་ག་རེ། བཅོམ་ལྡན་གཤིན་རྗེ་གཤེད། ངུར་སྨྲིག་གར་རོལ་སྒྱུ་རྩལ་ཙོང་ཁ་པ། དབྱེ་མེད་དྲིན་ཅན་ངག་དབང་ནོར་བུ་འདི། དེ་ལ་འདི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཐུགས་དམ་ཡ་མཚན་འཇིགས་བྱེད་དཔའ་བོ་གཅིག་པ་ལ་བརྟེན་པའི་ལས་རུང་གི་བསྙེན་པ་བྱ་ཚུལ་ནག་པོ་འདྲེ་བཞི་བཀླག་ཆོག་ཏུ་བཀོད་པ། ད་དེར་ས་བཅད་བྱས་ན་ས་བཅད་བཞི་ལྷག་འདུག་དྲན་སོང་། འདི་སོང་། དེ་ཚོགས་པ་བཏང་ཤོག་འདི་ཟེར། དང་པོ་སྔོན་འགྲོ་དེ་ཅི་ཟིག་དེ་ར། འདི་སོང་། འོ་ཡ། སྦྱོར་བ་དངོས་གཞི་མཇུག་གི་རིམ་པ་དང་གསུམ་ལས། ས་བཅད་དེ་བྱས་ན་ས་བཅད་གསུམ། དང་པོ་སྦྱོར་བའི་སྐོར་གྱི་ལག་ལེན་ཁྲིགས་ཆགས་སུ་བཀོད་པ་ལ་སྒོམ་བཟླས་བྱེད་པའི་རྟེན། སྒོམ་བཟླས་བྱེད་པའི་གནས། སྒོམ་བཟླས་བྱེད་པའི་དུས། སྒོམ་བཟླས་ཀྱི་སྔོན་དུ་ཇི་ལྟར་བྱ་བའི་ཚུལ་དང་བཞི་ཡོད་པ་ལས་ཐོག་མར་སྒོམ་བཟླས་བྱེད་པའི་རྟེན་གང་ཟག་ནི། ད་གི་སང་ཉིན་མཚམས་འདི་གི་མི་དེ་ག་འདྲ་ཅིག་དགོས་རེད་ཟེར་ན་ཟེར་ན། ཐུན་མོང་བའི་རྒྱུད་ལེགས་པར་སྦྱངས་པའི་སྟེང་དུ་ལྷ་མཆོག་འདི་ཉིད་ཀྱི་དཀྱིལ་འཁོར་དུ་དབང་ཐོབ་པ། དམ་ཚིག་དང་སྡོམ་པ་ལ་གནས་ཤིང་སྒོམ་བཟླས་ཀྱི་རིམ་པ་ལ་ཐོས་བསམ་གྱི་སྒྲོ་འདོགས་ལེགས་པར་ཆོད་པ་ཞིག་དགོས་ལ། ག་འདྲ་ཅིག་དགོས་རེད་ཟེར་ན་ད་དཔའ་བོ་གཅིག་པ་གི་ག་རེ་རེད། ད་དབང་དུ་ཐོབ་ཚར་རེད། ང་ཚོ་རྒྱལ་བ་རིན་པོ་ཆེ་ཟེར་ཐོབ་ཚར། ཁྲིད་ཐོབ་ཚར་རེད་ར། ཚང་མ་ཐོབ་ཚར་ད། འོ་དེ་ཟེར་དགོས་རེད། དེ་དེ་ནས་དམ་ཚིག་དང་སྡོམ་པ་ལ་འོ་གནས་ཤིང་ད་སོ་སོ་གི་ག་རེ་རེད། གང་ལྟར་ཡང་ད་ཐོས་བསམ་གྱི་སྒྲོ་འདོགས་ཀྱི་ལེགས་པར་ཆོད་མཁན་ཅིག་དགོས་རེད་ཟེར་ད། ད་ནང་གི་ལ་འདོད་དེ་ར་ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་འདི། སྐལ་བཟང་ཤེས་དབང་གི་བདེ་བླག་ཉིད་དུ་འཇུག་པ་ཉིད་ཀྱི། འོ་ད་དེ་ཟེར་དགོས་རེད་བ། གནས་གང་དུ་བྱ་བ་ནི། ད་གང་ཟག་དེ་རྩ་ཚན་ད་ས་ཆ་བྱེད་ས་དེ་ག་པར་རེད་ཟེར་ན། དུར་ཁྲོད་ལ་སོགས་པའི་གསུམ་པ་ནི། ནུས་པ་རྙེད་པའི་གང་ཟག་ལ་དགོངས་པ་ཡིན་པས། ག་རེ་ཟེར་ན་དཔེར་ན་ང་ཚོ་དེ་མཚམས་བཏང་ས་དེ་དཔེར་ན་དུར་ཁྲོད་ལ་སོགས་པ་དེ་ཚོ་ནི་ཤིང་རྟ་གསུམ་ཡོད་རེད་བ། འོ་དེ་ལ་ཡ་དེ་ད་གང་ཟག་དེ་རྟོགས་པ་མཐོ་པོ་དེ་ཟེར་གི། འོ་དེ་སྐད་ཆ་རེད། ད་ང་ཚོ་ལས་དང་པོ་དེ་ཚོ་ད་ད་ལྟ་ས་ཆ་དེ་ཚོ་ཟེར་དགོས་རེད། ལས་དང་པོ་བ་ལ་ནི་ལ་ལས་ཏེ། ཡིད་དུ་འོང་བའི་གནས་དག་ཏུ་གསུངས་པ་ལྟར་དངོས་གཞི་དམ་པས་བྱིན་གྱིས་བརླབས་པ་དང་། མི་དང་མི་མ་ཡིན་གྱི་འཚེ་བ་མེད་པ། སྤྱི་མཐུན་གྱི་ཡུལ་གཞི་གཉིས་ལ་ཞིང་བླ་མཆོད་ཀྱི་སྒྲ་དབེན་པ་སོགས་རང་གི་ཡིད་དང་མཐུན་པ་ཞིག་ཏུ་བྱ་དགོས་ལ། དཔེ་ལྟར་ན་ང་ཚོ་ད་གདན་ས་ཆེན་པོ་འདྲ་པོ་དང་། ད་དཔེར་ན་འཇིགས་བྲལ་ལ་སོགས་པ་དང་། ད་དེ་ནི་སྔོན་མ་བླ་མ་གཤིན་རྗེ་དང་། དཔེར་ན་ང་ཚོ་དགའ་ལྡན་ཁྲི་ཐོག་ག་རེ་རི་རྫོང་རིན་པོ་ཆེ་ད་ཁྲི་ཐོག་102་པ་རེད་བ། རེད་བ། འོ་དེ་འདྲ་གི་ད་བཞུགས་ས་དེ་ཚོ་ད་ཞེ་པོ་ཟེར་དགོས། ད་གནས་བྱིན་གྱིས་བརླབས་ཚར་གྱི་དེ་འདྲ་རེད་བ། དེ་ཟེར་དགོས། ད་དེ་ཚོ་འགྲིག་གི་རེད་ཟེར། ད་ང་ཚོ་གོ་བདེ་པོ་འདྲ་བཤད་དེ་རོ། ད་དེ་ཚོ་བྱེད་པ་ཡིན་ན་ག་རེ་བྱེད་དགོས་རེད་ཟེར་ན། ག་རེ་རེད། མི་དང་མ་ཡིན་པའི་གནོད་འཚེ་དེ་ཚོ་ཡོང་གི་མ་རེད། ཁྱིམ་སྡེ་གི་ཡོ་བྱད་དེ་ཚོ་དཔེ་གཉིད་ལག་པོ་དང་ད་འདྲ་དེ་ཚོ་ཉུང་བ་ཡོད་རེད་བ། འོ་དེ་ཚོ། དེ་ནས་གསང་ད་ག་དུས་ཚོད་དེ་ག་དུས་དགོས་རེད་ཟེར་ན། འོ་ཡ། གསང་བ་ཤེས་རྒྱུད་ལས། སྟོན་ཟླ་འབྲིང་པོའི་ཉ་ནས་ནི། དཔྱིད་ཟླ་ཐ་ཆུང་ཉ་ཡི་བར། ཞེས་གསུངས་པ་ལྟར། སྟོན་དུས་དང་དགུན་དུས་མཆོག་ཏུ་ལེགས་ཤིང་། ད་དེ་ལས་ཀ་སྟོན་ཁ་དང་དགུན་ཁ་དེ་ནི་མཆོག་ཏུ་ལེགས་ཟེར་བ་ལས་དགོས་རྒྱུ་མཚན་ག་རེ་ཟེར། གཅིག་ནི་ག་རེ་རེད། སྟོན་ཁ་དེ་ཚོ་ད་ཡོ་བྱད་དེ་ཚོ་གཉིད་ལ་ཡོད་རེད་བ། དགུན་ཁ་དེ་ཚོ་ནི་ཏོག་ཙམ་རིག་པ་དྭངས་ཡོད་རེད་བ། གནམ་གཤིས་གྲང་མོ་དེ་གི། ཚེ་འདི་དེ་ཚོ་རིང་བ་འདུག་བ། དེ་གི་བྱེད་པ་ཡོད་རེད་ཟེར། ད་ཤེས་ད་དེ་ཟེར། ཞི་དྲག་ལྷ་འདི་ལྟ་བུ་སྟེ། མངོན་ཤེས་ཀྱི་གཙོ་བོ་བསྟེན་པ་ལ། གོང་གི་དུས་གང་ཡང་རུང་བའི་གི་ཚེས་29་ཚུན་ཆད་ནས། ད་ག་རེ་ཟེར་ན། འོ་ཡ། ཟླ་བ་ག་རེ། སྟོན་ཟླ་དང་དགུན་ཟླ་དེ་ཚོ་ག་རེ། ཡང་ན་29། ཡང་ན་ཚེས་9། ཡང་ན་ཚེས་19་འདྲ་པོ་ཅིག་ལ་བ་དེ་བྱེད་དགོས་རེད། ད་གང་ལྟར་དེ་མ་འགོ་བཙུགས་ཡ་དུས་ཚོད་དེ་ག་རེ་ཟེར་ན། ཇི་ལྟར་བྱ་བའི་ཚུལ་ནི། མཚམས་ལ་མ་བཞུགས་གོང་གཞི་ནས་གཡོ་བའི་དངོས་པོ་དང་གདོན་ཅན་གྱི་ག་རེ་དྲི་ཅན་གྱི་རིགས་རྣམས་རང་གནས་སུ་བསྐྱལ་བ་དང་། ཟས་གོས་བུད་ཤིང་སོགས་ཉེར་མཁོ་རྣམས་ཚགས་སུ་ཚུད་པར་བྱས་ལ། ད་གང་ལྟར་ན་ནན་གྱི་ང་ཚོ་དཔེར་ན་ང་ཚོ་དེ་འགོ་ལ་ག་རེ། ཨོ། ག་རེ་ཟེར། ད་ང་ཚོ་ནན་གྱི་དབྱར་གནས་བཞུགས་ག་དེ་ལོ་དུས་ཟིན་པར་བ། དེ་དང་གཅིག་པ་རེད། ད་ཅ་ལག་དེ་ཚོ་གཡར་ཡོད་ན་ཕར་སྤྲད་ཡ་དང་། སོ་སོ་དགོས་ཡ་དེ་ཚོ་ཕར་སྤྲད་གི་རེད། དེ་མ་བྱས་ན་ཁོ་དེ་མཉམ་དུ་རྒྱུག་དགོས་རེད་བ། ཨོ་ཁོ་ང་ལ་དེ་བུ་ལོན་ཚེ་དགོས་ས་ཡ། ངས་ཁོ་ལ་ཕར་དེ་སྤྲད་གི་ཟེར་དེ་སྤྲད་ནས་ སེམས་པ་དེ་ཏག་ཏག་བསྡད་ཡོད་མ་ཐུབ་ཀྱི་རེད་རོ། འོ་དེ་འདྲ་བྱས་ནས་ཕར་ཚུར་སྤྲད་ཀྱི་རེད། ཟས་གོས་བུ་གཞི་སོགས་ཉེར་མཁོ་རྣམས་ཚགས་སུ་ཚུད་པ་བྱེད་ལ། ད་གང་ལྟར་ཡིན་ན་ཁོ་རང་ཟ་ཡ་དང་འཐུང་ཡ་དེ་བར་དུ་ད་ཟླ་བ་ག་ཚོད་འགོར་དགོས་ན་འོ་དེ་འགོར་གང་ག་ཚགས་སུ་ཚུད་པ་བྱེད་ཤོག་སྔ་ཡོད་དེ་གི་དང་གཙང་སྦྲ་ཆེ་ཞིང་རྗེས་དུ་བ་ཕར་བརྡ་བསྟན་པ་ཙམ་གྱིས་ཤེས་ཤིང་དེ་ཁྲིད་དུ་བྱེད་པ་སོགས་སྤྱོད་ལམ་དང་མཐུན་པ་ཞིག་ལ་བྱ་དགོས་པས། ག་རེ་ཟེར་ན་ཁྱེད་རང་གི་མཚམས་གཡོག་ག་ཚོད་མཚམས་གཡོག་བསྐོ་དགོས་ན་སོ་སོ་ལ་དད་པ་ཡོད་མཁན་ཅིག་བྱེད། དེ་ནས་ཁོ་རང་གཙང་སྦྲ་ཡག་པོ་ཡོད་མཁན་ཅིག་ད་སེམས་ནང་ལ་ག་རེ་ད་ཅིག་གི་ཞག་ཚི་ཡོང་མཁན་ཅིག་ཕར་སོ་སོ་ད་དེ་བྱེད་ཤོག་ཟེར་བརྡ་བསྟན་པ་ཙམ་གྱིས་ཁོ་རང་གོ་ནུས་པ་ཅིག་དགོས་རེད། མ་གཏོགས་ཁ་ཤས་ཕར་རྒྱལ་ན་ཨ་ཟེར་ཡང་ཅིག་སྐོར་ར་བྱས་ཐོན་ནས་ག་རེ་བྱེད། དེ་བར་དུ་སེམས་པ་འཁྲུགས་ནས་སྤྲོ་ཚ་པོ་ཡིན་ན་དེ་ཁོ་རང་རྡོ་རྗེ་ཤུགས་ཉེན་ཁ་རེད་བ། འོ་དེ་བཞིན་ད་གང་ལྟར་གཙོ་བོ་ག་རེ་རེད་ཟེར་ན་སེམས་པ་དེ་མི་གཡེང་བའི་ཐབས་རྐྱང་རྐྱང་ད་སྐད་ཆ་རྡོག་རྡོག་དེ་རེད། འོ་ཡ། གཙང་ཞིང་དེ་ཁྲིད་དུ་བྱེད་པ་སོགས་སྤྱོད་ལམ་མཐུན་པ་ཞིག་ལ་བྱ་དགོས་པ། ཞིག་གིས་ན་ལེགས་པར་མངགས་ཏེ་རང་ཉིད་གཡེང་བར་མི་འགྱུར་བ་དེ་ལ་དོ། རང་ཉིད་གཡེང་བར་མི་འགྱུར་བའི་གི་ཐབས་བྱེད་པ་དང་། སྙིང་གྲོགས་གནས་དུ་འགྲོ་བའི་ཕྱིར། སྔོན་དུ་སྐྱབས་འགྲོ་དགའ་སྐྱིད་ཟེར་བའི་ད་དེ་ཚོ་གཙོ་བོ་ག་རེ་ལབ་དགོས་ཟེར་ན། ད་ལྟ་དེ་ག་རེ་རེད། སྙིང་རྗེ་གི་དེ་ག་ལེ་མ་བཤད། སྙིང་རྗེ་ཞུ་བ་སྦྱོར་བ་ལོ་སོང་ཆུ་ཚོད་སྦྱོར་བ་དེ་སྐད་ཆ་དེ་བྱེད་དགོས་རེད། འོ་ཚོ་ལས་རུང་ཙང་ད་ལྟ་དེ་དགོས་རེད་ཟེར་ན་དེ་དགོས་མ་རེད་ད། རེད་རོ། འོ་ཡ། སྙིང་གྲོགས་གནས་དུ་འགྲོ་བའི་ཕྱིར་དུ་སྐྱབས་འགྲོ་དགའ་སྐྱིད་ཟེར་བ་རྡོར་སེམས་སྒོམ་བཟླས། འགྲོ་གི་ཡིག་བརྒྱ་ཐུན་གཅིག་སྒྲུབ་པ་མཎྜལ་དང་བཤགས། བྱིན་རླབས་འཇུག་པའི་བླ་མའི་རྣལ་འབྱོར་དང་དམིགས་བརྩེ་མ་ལྟ་བུ་གསོལ་འདེབས་འབུམ་ཕྲག་རེ་རེ་འགྲོ་ངེས་དང་། དེ་ག་རེ་ལབ་དགོས་ཟེར་ན་སྙིང་རྗེ་འདུག་དེ་ད་ནམ་རྒྱུན་ཡིན་ན་ང་ཚོ་སྙིང་གྲོགས་བཞེས་ཟེར་དེ་འདྲ་བཤད་འདུག་བ། འོ་དེ་ཟེར་དགོས། སྤྱིར་བཏང་ད་ལྟ་ལས་རུང་ཙང་དེ་དགོས་རེད་ཟེར་ན་དེ་དགོས་མ་རེད་ད། གཞན་ཡང་མདོ་སྡེ་ཟབ་མོ་ཀློག་པ་དང་མཆོད་གཏོར་དང་བསྙེན་བཀུར་དང་སྦྱིན་གཏོར། མི་འཁྲུགས་པ་སོགས་ཀྱི་བསྐུལ་པ་དང་ཚ་ཚ་འདེབས་པ་འཕྲིན་བཅོལ་སོགས་རིམ་གྲོ་དང་། དེ་ནང་གི་ད་མཚམས་དེ་འདྲ་དེ་ནས་དུས་ཕྱིན་ནས་མི་འཁྲུགས་པ་དང་ཁ་ཤས་ཀྱིས་ད་དེ་ནས་པ་བླ་མའི་གི་སྐུ་དེ་འདྲ་ཚ་ཚ་དེ་འདྲ་སྤར་ཡ་ཡོད། འོ་དེ་ཚོ་དེ་ག་རེ་སྐད་ཆ་བཤད་དགོས་ཟེར་ན་དེ་བར་དུ་དེ་སྙིང་ཆེན་གྱི་བཞུགས་དུས་འོ་དེ་ཟེར་དགོས་དེ་དངོས་ལས་རོ། མ་གཏོགས་སང་ཉིན་ཡང་དེ་ནས་པ་བློ་ཁ་བྱས་ན་ཁྱེད་ཚ་དུས་ནས་དེ་ལས་བྱས་ད་དེ་དགོས་ཡིན་ན་དེ་རེད་ས་མ་རེད་བསམ་དྲན་རོ། དེ་དགོས་མ་རེད་ད་ལེ། འོ་ཡ། ད་ག་རེ་ལབ་ཟེར་ན་ཆོ་ག་ཚིག་རིས་ལ་དག་ཐེར་ཐེབས་པ། ད་གང་ལྟར་ཡང་ན་ཆོ་ག་ལ་མ་དེ་ནས་མ་ཐེ་ཚོམ་མེད་པ་ཅིག་དགོས་ཟེར་ད། ཆོ་ག་མ་འདོན་རོགས། ད་ཁོ་དེ་ནས་པ་ད་དེ་ཡིན་བཞག་བཞག་ད་ཁོ་ཁྱོད་ཆུ་དེ་མེད་ཟེར་བ་དེ་འདྲ་ཅིག་དགོས་རེད་ཟེར། འོ་ཡ། དག་ཐེར་དང་། དམིགས་གནད། ངོ་གྲངས་གོང་རིམ་སོགས་ལ་ཐེ་ཚོམ་བཅད་པ་ཞིག་གིས་ད་དེ་ནས་མ་དམིགས་པ་སྦྱང་ཡ་ད་དེ་ནས་གྲངས་དང་གོང་རིམ་དེ་ཚོ་འོ་ཐེ་ཚོམ་མེད་པ་ཅིག་དགོས་རེད་ཟེར། དེ་ནས་སྒྲུབ་ཁང་གི་རྒྱ་རིས་མཐོ་བའི་གི་རེ་སྐེད་ལ་ཉི་མ་ཤར་ཞིང་། རླུང་ལངས་མ་འབེབས་པའི་སྐབས་དེ་སྒྲུབ་ཁང་གི་ཕྱི་རོལ་ཐག་རིང་ཐུང་འཚམས་པ་ཐོ་ཞིག་བསླངས་ཏེ་ཕྱི་མཚམས་བཅད། ད་ནང་གི་ག་རེ་བྱེད་དགོས་རེད་མི་སྲིད་དུ་བ་ལ། དུ་བ་ལ་ནང་གི་ག་དེ་བྱེད་དགོས་རེད་ཟེར་ན། ད་ལྟ་སང་ཁྱིམ་མི་ལུགས་ནས་ང་ཚོ། བོད་ཟླ་8པ་གི་20་མ་རེད། བོད་ཟླ་7པ་གི་22ནས་བོད་ཟླ་8པ་གི་22བར་དུ་དེ་སྔོན་ཁྲུས་ཁང་ཙམ་ཅིག་བསྡད་ཡོད་རེད། ཁྱེད་རྣམ་པ་སང་ཁྲུས་ཆེན་བརྒྱད་ཟེར་གྱི་ཡོད། འོ་དེ་ཞུ་གི་དུས་ཚོད་དེ་ནས་འོ་དེ་ག་ལ་དེ་བསྡད་དུས་ག་རེ་བྱེད་དེ་མཚམས་དེ་བཞག་མཚམས་ཐོ། མཚམས་ཐོ་དེ་བཞག་དགོས་ཤེས་ལོ། ནང་གི་དེ་མཚམས་ཞུ་དུས་འོ་མཚམས་ཐོ་དེ་འདྲ་བྱེད་གི་མི་འདུག་ཡིན་ན་མཚམས་ཐོ། མཚམས་ཐོ་ལྷ་བཅས་བྱས་དང་མི་བྱས་གཉིས་ཀ་ཡོད་རེད། མཚམས་ཐོ་ལྷ་བཅས་བྱས་ན་འགྲིག་རེད། ཡིན་གཅིག་མིན་མཚམས་ཐོ་ལྷ་བཅས་ངེས་པར་དུ་བྱེད་དགོས་རེད་ཟེར་བྱེད་དགོས་མ་རེད། མཚམས་ཐོ་ལྷ་བཅས་མ་བྱས་ན་ཁོ་ཆོ་ག་བྱེད་ངེས་པ་ཡོད་ཟེར་ཡོད་མ་རེད། ད་གང་ལྟར་དེ་རེད། ཁྱེད་ད་གལ་སྲིད་ཁྱེད་རང་མཚམས་ཐོ་ལྷ་བཅས་བྱས་པ་ཡིན་ན་ཟེར། ད་ཕྱི་ལོགས་ཐུབ་པ་ད་མི་དེ་ནང་ལ་མ་འོང་ཟེར། ད་དེང་སང་ཕྱི་ལོགས་ལ་དེ་འདྲའི་ཕ་ཚང་ག་དེ་འདྲ་ཡིན་ན་བྱས་ཙང་མགྲོན་ཁང་གི་སྒོ་ནང་ལ་དེ་ཅིག་ཡི་གེ་བཞག་འདུག་བ། ད་ནང་ལོགས་ལ་སྲིན་པོ་བཟང་མོ་ཟེར་གྱི་སྐད་དུ་ཁོ་ནང་ལོགས་ཁྱོན་ནས་སྐད་བཏང་མི་འདུག་རེད་བ། དེ་མ་བཞག་གི་ནས་ཡང་སྐད་བཏང་འོ་དེ་ནང་བཞིན་བྱས་ནས་ག་རེ་ལབ་རེད། ད་རྡོ་དེ་འདྲ་ཞིག་བཞག་མཚམས་ཐོ་དེ་འདྲ་དཀར་པོ་བཞག་ན་འོ་ད་དུང་མཚམས་པ་ཅིག་བཞུགས་ཡོད་ཟེར་རེད། ད་དེ་ལ་ཡང་དགེ་ཆོག་མི་འདུག་ཟེར་ཁོ་བརྡ་དེབ་དང་པོ་དེ་ཕྱི་མཚམས་ཟེར་དེ་རེད་བ་ཡ། དེ་ལ་ལྷ་ཕྱི་མཆོད་སོགས་མི་དགོས་ཟེར། ཕྱི་མཚམས་དེ་ལ་རྡོ་འདྲ་པོ་དེ་ལ་ག་རེ་ལྷ་ཕྱི་མཆོད་དགོས་རེད་ཟེར་དགོས་མ་རེད་ཟེར་ད་སྐད་ཆ། འོ་ཡ། མི་དགོས། དེའི་ནང་དམ་རྫས་མི་གཙང་བ་སོགས་མི་བཏང་ཟེར། ད་གང་ལྟར་ཡང་འདི་སྟེང་གི་རྡོ་ལོང་བ་དེ་ཕྱིར་དེ་ནང་ལོགས་ཡང་ད་དམ་རྫས་མི་གཙང་བ་དེ་ཚོ་བཏང་རྒྱུ་མ་རེད། དེ་ནས་མཎྜལ་ཞལ་འདོན་བྱས་པས་མཎྜལ་ནི་གནས་ཁང་སྟེ། ད་ག་རེ་ཟེར། གནས་ཁང་དེ་ཚོ་གཙང་མ་བཟོ་བ་རེད། གནས་དང་ཁང་ཟེར་བ་དེ་ཁ་ཁ་ཁ་རེད། གནས་ཟེར་བ་དེ་ག་རེ་ཟེར་ན། དེ་གཡས་གཡོན་དེ་བ་ལ་ད་ཁོར་ཡུག་དེ་ཟེར་བ་རེད། ཁང་ཟེར་བ་དེ་ག་རེ་སོ་སོ་བསྡད་ས་ཁང་པ་དེ་ཟེར་བ་རེད། ད་དེ་ག་རེ་བྱས་ཙང་གཟབ་གཟབ་མ་བྱས་ན་ག་རེ་རྒྱ་འདྲེ་ཐུག་ལ་ཉེན་ཁ་རེད་བ། ཁ་ཤས་མི་ཁ་ཤས་དེ་འདྲ་ཡོད་ཡོད་ལས་ཟེར་བ་དེ་ག་རེ། སོ་སོ་ནང་དེ་གཡས་གཡོན་དེ་བ་ལ་གཙང་མ་བཟོ་ཕྱི་ལོགས་མི་ཟེར་དེ་བ་ག་རེ་རེད་འདི་ཕར་ཁྱེར་ད་རྒྱུ་འོ་དེ་བྱས་ཀྱི་མ་གནས་དང་ཁང་ཟེར་དེ་གཉིས་ནི་ཁ་ཁ་རེད། ཁོར་ཡུག་སྲུང་སྐྱོབ་ཤེས་ཤོག་ད་དེ་ནས་དངོས་གནས་རེད་དོ་རོགས་ཤེས་ཚར་འདུག་བ། དེ་ནས་དེ་བྱས་ཙང་འོ་ད་སོ་སོ་འདི་ས་ཡིན་དེ་ཚོ་གད་སྙིགས་དེ་ཚོ་བཙིར་ཚར་གཡུག་རྒྱུ་མ་རེད། ང་ཚོ་མ་དེ་ཚོ་ད་དེ་ཚོ་རེད། ཕྱི་ནང་ཕྱི་ནང་ཐམས་ཅད་གད་བདར་དང་། གཙང་དུ་ལེགས་པར་བྱས་ཏེ་ད་ག་རེ་མཚམས་བཞུགས་ས་ཕྱི་ལོགས་ཡིན་ན་རེད། ནང་ལོགས་ཡིན་ན་རེད། གད་བདར་དང་གཙང་དུ་ལེགས་པར་བྱས་བྱུང་། དྲི་བཟང་དང་བ་ཕྱུགས་བདུད་རྩི་ལྔས། སྐྱབས་གནས་ལ། དགེ་བསྙེན་རྣམས་གཤེད་མ་དོར་བར་ལོགས་སུ་བཞག་ཟེར། ད་ག་རེ་ལབ་དགོས་ཟེར་ན། དེ་ནས་བ་ག་ལེ་ཞིག་ནི། ད་ག་རེ་བོད་ལ་ཡིན་ན་ག་རེ་བྱེད་ཟེར་ན་དེ་བོད་ཀྱི་སྐད་ཆ་ཡིན་ཞེས་བྱ་འདྲ་པོ་ཞིག་རེད་ཤག་བོད་ལ་ཡིན་ན་ག་རེ་སྔོན་མ་ནས་གོས་ཆེན་དེ་འདྲ་བཏིང་མེད་ཡ་རེད་བ། དེ་འདྲ་ནས་ས་ཡིན་ན་ག་རེ་ས་ལངས་དགོས་རེད་བ། དེ་མགོ་ལ་ཆུ་དེ་འདྲ་བླུགས་ནས་ཆག་ཆག་བཏང་ཡ་ད་དེ་མ་ཆག་ན་དགེ་བསྙེན་དེ་འདྲ་འདྲ་གི་མེད་ཡ་རེད་བ། ཨོ་དེ་ཟེར་བ་རེད། ཤེས་ད་ང་ཚོ་ད་བར་ག་རེ་བྱེད་དགོས་ཟེར་ན། ད་སང་ཁྱེད་རྣམ་པ་ཚོ་ག་རེ་མཚམས་པ་བཞུགས་ག་དུས་ག་རེ་དང་པོ་ལས་ཁང་པ་དེ་ཚོ་གང་མ་གཙང་མ་བཟོ་གད་རྒྱག་གད་རྒྱག་ནས་དེ་ནས་མ་དེ་རྒྱག་ཚེ་ནས་ག་རེ་རེད། བ་ཕྱུགས་རིལ་བུ་ཡོད་ར། བ་ཕྱུགས་རིལ་བུ་ད་བ་ཕྱུགས་རིལ་བུ་བཟོ་དང་ཏིས་པ་ཤེས་དགོས། འོ་ཡ། བ་ཕྱུགས་རིལ་བུ་དུས་མ་རིལ་བུ་བཟོ་དང་དེ་མ་ཏིས་འདི་ནི་ཆུ་ནང་ལ་བླུགས་དེ་དུས་ཆག་ཆག་བཏང་། ཆག་ཆག་བཏང་ནས་དེ་ནས་ག་ལེ་ཞིག་ནས་མ་ཤི་ད་མ་གད་རྒྱག་གད་རྒྱག་ཚེ་ནས་གད་སྙིགས་དེ་ཚོ་ག་རེ་རེད། སྐྲ་ཤོག་ཅིག་ནས་རེ་ནས་སྣེ་གཅིག་ནས་བླུགས། དེ་མ་གཡུག་རྒྱུ་མ་ད་ལྟ་དེ་ག་རེ་ལི་ཙིག་ཚུལ་དེ་རེད། རེད་ས་རེད་བ། འོ་ཡ། བ་ཕྱུགས་རིལ་བུ་དུས་མ་ཆག་ཆག་བཏང་ཡ་དང་དེ་འདྲ་བྱེད་ཡ་དེ་ག་ནས་མ་ལྷང་བར་ཟེར་ན། དཔེར་ན་སྔོན་མ་ང་ཚོ་ད་ལྟ་དེ་རྟག་ཏུ་ངུ། རྟག་ཏུ་ངུ་གི་བླ་མ་དེ་སློབ་དཔོན་ཆེ་བ་ཟེར་དེ་ཡིན་པ་རེད་བ། ཁོ་ན་དུས་མ་ཤེས་ནས་བླ་མ་གི་བྱས་ཙང་དེ་འདྲའི་ཕ་བུ་ཟེར་ནས་ཁོ་རང་གི་དེ། དེ་མགོ་ལ་མཚན་དེ་འདྲ་བཙུགས་ནས་ཁྲག་མ་དེ་བཏང་ནས་ཆག་ཆག་བྱས་ནས་གད་རྒྱག་ཡིན་པ། འོ་དེ་ཚོ་ག་རེ། དངོས་གཞི་བསྟན་པའི་ནང་དུ་རྗེས་འཇུག་ཉམས་ལེན་གྱི་རིམ་པ་ཟེར་དེ་རེད། འོ་དེ་བཞིན་བ་ཕྱུགས་རིལ་བུ་ཟེར་བ་དེ་གཙོ་བོ་ག་རེ་དེ་ལ་ལྟ་དགོས་རྒྱུ་མཚན་ག་རེ་ཟེར་ན། བ་ཕྱུགས་རིལ་བུ་དེ་ག་རེའི་ཚད་དེ་རེད་ཟེར་ན། ང་ཚོ་དཔེར་ན་དུག་ལོག་དེ་ལ་ཐུག་ནས་མཁྲིས་རྩི་ཡོད་ར། ད་དེ་ནས་སོ་རོགས་ཡིན་གྱི་ལབ་ད། འོ་ད་མཁྲིས་རྩི་དེ་གི་ཚད་རེད་ད། འོ་དེ་གི་ཚད་བྱས་ནས་ཁོ་ག་རེ་བྱས་ནས། ང་ཚོ་ལུས་རགས་པ་དེ་ཚོ་དྲི་མ་རགས་པ་དེ་དག་རུ་བ། འོ་དེ་འདྲ་མ་མཁྲིས་རྩི་གི་ཚད་དེ་ག་རེ་རེད། ང་ཚོ་དེ་མ་དག་བྱེད་ཀྱི་རྫས་འདྲ་པོ་དེ་རེད། ནན་གྱི་ཞི་བའི་གཞི་འཛིན་སྐོར་ལ་དངོས་གནས་བཤད་ན་ག་རེ་དགོས་རེད་ཟེར་ན། ཤིང་དེ་ག་རེ་ཟེར་ན། ད་ལྟ་དེ་ལྕི་བ་རེད། ལྕི་བ། ལྕི་བ་སེ་ག་མ་སེ་གི་ཡོད། ཕ་ཡུལ་ག་རེ་རེད། གཡག་དཀར་དེ་ཚོ་གཡག་དང་འབྲི་དེ་ཚོ་རི་སྒང་ལ་བཅད་དེ་ནི་དེ་ཚོ་གི་ལྕི་བ་དེ་ཚོ་ག་ལེ་བྱས་ནས་ག་རེ་བྱས་སོང་། ཤོག་གུ་མ་བཀང་ནས་དེ་ག་ལེ་ལྕི་བ་སེ་ག་མ་སེ་གི་ཡོད་པ་རེད་བ། འོ་དེ་ཚོ་ལྕི་བ་དེ་བཅད་དེ་ག་རེ་ཁོ་གཙོ་བོ་གཙོ་བོ་ག་རེ་ནད་དེ་བར་ཆད་ཞི་བ་ཁོ་ར་དག་བྱེད་ཀྱི་རྫས་གསུངས་པ་དེ་རེད། ཞི་བ་ལ་དངོས་གནས་བཤད་ན་ག་རེ་རེད། འོ་གཞན་སེལ་གྲངས་ཚད་དེ་ལྕི་བ་དགོས་རེད། ད་ང་ཚོ་དུ་བ་རག་ཡོད་མ་རེད་བ། དེ་མ་རག་ནས་ད་ཚང་མ་ཤིང་བྱེད་རེད་བ། འོ་དེ་རེད། དེ་ན་དེ་རེད། འོ་འདི་ཚེ་ང་ཡི་ཆ་ཆ་བཏབ་ས་དེ་རེད། གད་སྙིགས་རྣམས་གཤེད་མ་བོར་བར་ལོགས་སུ་བཞག་ཟེར་སོང་། འོ་དེ། གད་སྙིགས་དེ་ཚོ་ག་ལེ་བྱས་ནས་མ་ལོག་པ་བཞིན་སྐྲ་ཤོག་ཅིག་བླུགས་བཞག་ཅེས། གནས་ཁང་གི་སྐེད་པ་བདེ་ན་རང་ཉིད་ཁ་ལྷོར་ལྟ་བ་དང་། དེ་མིན་ཕྱོགས་གང་ཡང་རུང་བའི་རྣལ་འབྱོར་རིག་པའི་དགའ་སྟོན་ལ་གཤེགས་པ་དག་གི་རོ་གདན་གཉིས་ས། ད་ག་རེ་ལབ་ཟེར་ན། ཁྱེད་རང་བསྡད་ས་དེ་སྟབས་བདེ་པོ་འདུག་ན། མཚམས་བཞུགས་ས་སྟབས་བདེ་པོ་འདུག་ན་ག་རེ་རེད། ཁ་ལྷོར་ཤོག་ཁ་དེ་ག་རེ་རེད། རྣལ་འབྱོར་པ་རང་ཉིད་ཁ་དེ་ག་བ་ལ་ལྷོ་ལ་ཕར་བལྟས་ཤོག་ལྷོ་ལ་ཕར་བལྟས་ན་དགོས་པ་ཡོད་རེད། གལ་སྲིད་དེ་འདྲས་མ་བལྟས་ན་ག་རེ་རེད། ཨོ་ལྷོ་ལ་ཕར་ཤོག་མེད་པ་བྱས་ན་འགྲིག་རེད། བསྡད་ས་མ་བལྟས་ན་ཡིན་གཅིག་མིན་གཉིས་ཨུ་ཚུགས་བྱས་ནས་དེ་འདྲས་དགོས་རེད་ཟེར་དགོས་མ་རེད། ལྷོ་ལ་ཕར་ག་རེ་མེད་པ་བྱས་ན་འགྲིག་རེད། ག་རེ་ཟེར་ན་ཕྱོགས་གང་ག་ཕྱི་ནང་གང་ག་ག་རེ་ལྟོ་སྟངས་ཙམ་ར་རོ། བཞག་ཙམ་གྱི་རེད་རོ། ཨོ་དེ་སོང་ཙང་མེད་པ་བྱས་ན་འགྲིག་རེད། ཨོ་དེ་ཟེར་བ། ཨོ་ཡ། རོ་གདན་གཉིས་ས་བྲིས་པ་དང་མ་འབྱོར་ན། ཞལ་བ་ས་ཀ་རྡོ་རྗེ་རྒྱ་འདྲ། ད་གང་ལྟར་ད་དེང་སང་ངོ་ཤང་ལི་ག་རེ་བྱེད་དུ་ཡོད་རེད་ཟེར་ན། དེ་མགོ་ལ་ག་རེ་རེད། ད་བཞུགས་ཁྲི་དེར་ད་མཐིལ་ཁྲི། མཐིལ་བཞུགས་ས། ངོ་མ་ཤེས་ན་བཞུགས་ན་སང་ཉིན་ཚང་བསྡད་དེ་ག་རེ་རེད། མཐིལ་བཞུགས་ས་དང་ཉལ་ས་གཉིས་ཁ་ཁ་བྱས་ན་ཡག་ཤོས་རེད། ད་དེ་འདྲས་མ་རེད་ན་གཉིས་ཀ་བྱས་དགོས་ན་ག་རེ་རེད། གདན་ཁྲི་གཅིག་མ་གཏོགས་མེད་པ་ཡིན་ན་ཚང་དེ་ཡིན་ན་མཐིལ་ཁྲི་མེད་ན་ཡིན་གཅིག་མིན་གཉིས་དགོས་རེད་ཟེར་ན་དགོས་མ་རེད། མཐིལ་ཁྲི་དེ་ད་དེ་ག་རེ་བྱེད་དགོས་ཟེར་ན། དུ་ད་དཔེ་ཆ་འདི་ནི་མ་ཤེས་དོ། ད་ཨ་ལེ་དང་པོ་མ་ཡི་ལོ་དེ་ཤེས་དགོས། མ་འབྱོར་ན། ས་ཀར་རྡོ་རྗེ་རྒྱ་གྲམ་གྱིས་བྲིས་ལ་མེ་ཏོག་གི་སིལ་མ་རྐྱང་དུ་བཀྲམ། དེའི་སྟེང་དུ་ཁྲི་གྲངས་མེད་ཀྱི་ལྟ་བུ་བཞུགས་ན་རབ། དེ་མིན་འབོལ་གདན་རྒྱ་ཅུང་ཟད་མཐོ་བ་ཞིག་གདིང་། རང་གི་གདན་ཕྱོགས་སམ་གང་འོས་སུ་ཡི་དམ་གྱི་ལྷ་ཡི་བྲིས་འབུར་སྐུ་གང་རུང་མཚན་ཉིད་ཚང་བ་རབ་གནས་ཅན་དང་། དེ་བས་འདི། གཏོར་ཁང་བརྟན་པ་ཞིག་གི་ནང་དུ་ནས་ནག་སྦྱིན་བདག་སམ། ཆུ་དབང་གཙང་ཁ་གཏོར་མའི་རྒྱུ་ཡོད་པ་མ་གོས་རྩ་ཆེ་བ་མང་པོ་དང་དཀར་སོགས་ལྔ་སོགས། འོ་ད་ག་རེ་ལབ་དགོས་ཟེར་ན། དཔེར་ན་ཁྲི་གྲངས་མེད་ཅན་ཟེར་བ་དེ་སྐད་ཆ་དེ་ག་རེ་བཤད་དགོས་ཟེར་ན། ད་ང་ཚོ་བསྙེན་ཆེན་བཞུགས་མཁན་དེ་འདྲ་ཡིན་ན། བསྙེན་ཆེན་བཞུགས་མཁན་དེ་འདྲ་ཡིན་པ་ཡིན་ན་ག་རེ་དེ་ཁྲི་གྲངས་མེད་ཅན་ཡོད་ན་ཡག་རེད། ག་རེ་ཟེར་ན་ཁྲི་གྲངས་མེད་ཅན་ཡིན་ན་དེ་ནི་ཡང་ག་རེ་རེད། ལྷག་པར་འགྲོ་འདུག་ན། གདན་དེ་ཚོ་རིག་གི་མ་རེད་ཟེར། ད་སྐད་ཆ་རྡོག་རྡོག་དེ་རེད། ལོ་གསུམ་བསྡད་རེད་པ། ད་ལོ་གསུམ་ལྷག་ཙམ་བསྡད་རེད་པ། ཁ་ཅིག་ལོ་ལྔ་ཙམ་བཞུགས་མཁན་ཡོད་རེད་པ། འོ་དེ་འདྲ་སོང་ཙང་ག་རེ་ཟེར་ད་པ་བསྡད་ཙང་ནི་གདན་དེ་དཀྲུག་ཡ་ཡོད་མ་རེད་པ། འགྱེལ་ཡ་ཡོད་མ་རེད་པ། འོ་དེ་འདྲ་སོང་ཙང་ཁྲི་གྲངས་མེད་ཅན་དགོས་རེད་ཟེར་དེ་རེད། ཡིན་ན་ལས་རུང་ཙམ་ལ་དེ་འདྲ་དགོས་རེད་ཟེར་དུ་དགོས་མ་རེད། ག་རེ་ཟེར་ན་ལས་རུང་ལས་ངོ་ད་ཞེ་དྲག་ཞེ་དྲག་དགོས་མ་རེད་པ། འོ་དེ་སོང་ན་དེ་ཡིན་གཅིག་མིན་དགོས་མ་རེད། ཁྲི་གྲངས་མེད་ཅན་དགོས་ཟེར་བ་དེ་ག་རེ་ལབ་ཟེར་ན། བསྙེན་ཆེན་དེ་ནི་ལོ་གསུམ་ཕྱོགས་སུ་བསྡད་སོང་ཙང་དེ་མགོ་ལ་ཆེད་དུ་ལྷག་པ་དེ་ནས་མ་འགྲོ་ན་ག་རེ་བྱེད་རེད། གདན་དེ་རིག་ན་ག་རེ་ཡང་འགྱེལ་དགོས་རེད་རོ། འགྱེལ་ན་ཡང་འགྲིག་གི་མ་རེད། ཁོ་དམ་ཚིག་ཡོང་གི་རེད། གདན་དེ་མི་འགྱེལ། འགྲིག་འདུག་འོ་ད་ག་རེ་ལབ་སོང་། དེ་མགོ་ལ་ག་རེ་ལབ་སོང་། རྡོ་རྗེ་རྒྱ་གྲམ་བཏིང་ཤོག་ཟེར་སོང་། ད་དེ་ནས་མ་རྒྱོབ་ཏུ་དྲངས་ནས་སྐད་ཆ་བཤད་ག་དེང་སང་ང་ཚོ་བླ་མའི་དེ་ཚོ་ཁྲི་དེ་ཚོ་འདི་གང་ག་རྡོ་རྗེ་རྒྱ་གྲམ་གྱིས་བརྐྱངས་འདུག་དོ། དེ་ངོ་མ་བཤད་ན་རྡོ་རྗེ་རྒྱང་གྲགས་དེ་དངོས་གནས་བཤད་ན་ག་རེ་རེད། འདི་ཡིན་རེད། དེ་ལ་བསྟིང་ཡ་རེད་དེ་ཆགས། རྡོ་རྗེ་རྒྱང་གྲགས་དེ། དེ་ལ་བསྟིང་ཁ་རྡོ་རྗེ་ལབ་ཡོད་དོ་དེ། དེ་ལ་བསྟིང་ཡ་ཡིན་ཟེར། ད་མི་གཅིག་གིས་ག་རེ་བྱེད་རེད། མི་གཅིག་གིས་དེ་བ་ཏིས་སྙིང་རྗེ་པོ་འདུག་ལབ་ཡ་རེད་ར། ཏིས་མར་འཐེན་ནས་འདི་ལ་བ་ཡ་རེད་མ་གཏོགས་ང་ཚོ་ཁྲི་དེ་ག་རེ་སེང་གེ་ཁྲི་དེ་སེང་གེ་ཏིས་གང་མཐོང་དགོས་རེད་བ། ད་མི་ནི་ཤེས། མི་གཅིག་ཏིས་སྙིང་རྗེ་པོ་འདུག་ཟེར་ནས་མར་ཏིས་འཐེན་ཡ་ད། ད་མར་དེ་མི་གཅིག་ཡང་མར་དེ་འཐེན་དགོས་ལ་ག་རེ་རས་དམར་པོ་བྱས། ད་འོག་ལ་ཡ་བསྟིང་ཡ་དེ་རས་དམར་པོ་དེ་ཡ་བཟོ་ཐུབ་བ་ད། དེ་ལ་ཐིག་བྱས་དེ་འདུག་ད་མི་གཅིག་དེ་ལས་ཏིས་སྙིང་རྗེ་ཟེར་ནས་འོག་ལ་མར་ག་རེ་རེད། ད་ལྟ་དེ་ག་ལས་འོ། ཚ་ལོ་འོ་ཚ་ལོ། ཚ་ལོ་འདྲ་པོ་དེ་འོ་དེ་བཏང་རོགས་ད། སྙིང་རྗེ་པོ་དེ་འོ་དུས་ཚོད་མ་དངོས་གནས་བཤད་ན་ག་རེ་དེར་བསྟིང་ཡ་དེ་ད། དེ་ག་བསྟིང་ནི། ད་དེ་ངོ་ཚང་དེ་དེ་ག་རེ་བྱེད་དགོས་རེད་ད། ད་ངོ་མ་བཤད་དེ་ཡིན་གྱི་ཆ་ད་དེ་མ་ཡིན་ན་ག་རེ་ལ་ཞུ་ན་ག་རེ་དེ་གང་ལས། ཁྲི་དེ་གང་ལ་ག་རེ་རྡོ་རྗེ་རྒྱང་གྲགས་བཞག་ཞུ་ཟེར། རྡོ་རྗེ་རྒྱང་གྲགས་དེ་བཞག་པ་བཞིན་ད་ཁ་ཤས་ཀྱིས་ད་གསུང་གི་ད་རྡོ་རྗེ་རྒྱང་གྲགས་དེ་ལ་བཞག་པ་ཡིན་ན། ད་ལྷ་ཡུལ་གྱི་ཚད་མ་འགལ་བའི་ཉེས་པ་དེ་འབྱུང་གི་འདུག་དེ་ལས་ག་རེ་རེད། གཡུ་འབྲུག་དེ་བྲོས་ཞུ་ཟེར་ད། གཡུ་འབྲུག་གཡུ་འབྲུག་ཟེར་ན་ཧ་གོ་ཡ། ཁ་ཚོ་ལྟོ་ཆས་བྱས་ནས་དེ་བྲོས་འདུག་ཨ། ཨོ་གཡུ་འབྲུག་དེ་ག་རེ་རེད། གཙོ་བོ་ག་རེ་རེད། ང་ཚོ་མི་འགྱུར་བ་ཟེར་ཁོ་བརྟན་པོ། དེ་གི་ཁོ་དྲན་གསོ་བཏང་ཡ་དེ་བྱས་ཟེར། གཡུ་འབྲུག་དེ་བྲོས་ན་འགྲིག་རེད། ད་དཔེ་ཆ་ཁ་ཤས་ག་རེ་ཟེར་ན། གཡུ་འབྲུག་དེ་ཡག་པོ་བྲོས་ཤོག་ལབ་ཤར་བ། གཡུ་འབྲུག་ཤི་ཁུ་བྲོས་ཡ་དེ་བེམ་པོ་ལུས་རེད། ང་ཚོ་གི་ཡག་པོ་བྲོས་པ་རེད་ལབ་ཤར་ནས་ཡིན་ན་ཁྱད་པར་མི་འདུག་ད་དེང་སང་ང་ཚོ་དེ་བར་ལྟ་དེ་རྒྱ་གར་དེ་ཚོ་ག་རེ་བྱོས་ཡོད། ང་ཚོ་འདྲ་བོ་བྲོས་གི་འདུག་ར། དེ་འདྲ་བྲོས་ཀྱི་འདུག་ཨ། སངས་རྒྱས་གཞན་མ་དེ་འདྲ་འདུག་ད། ད་སྔོན་མ་ང་ཚོ་བལ་རང་བསྡད་སོང་ཙང་འོ་ཁོ་ད། དེ་ཏག་ཏག་འགྲོ་གི་ཡོད་ས་རེད། འོ་དེ་བཞིན་ད་ག་འདྲ་ཡིན་ན་གཡུ་འབྲུག་ཅིག་ཡིན་འགྲོ། གཡུ་འབྲུག་ཞུ་ན་ག་རེ་ས་སྨྱུག་གི་ས་ག་རེ་རེད། ད་ས་སྨྱུག་དེ་ག་ལེ་གཡུ་འབྲུག་ཅིག་བྲོས། དེ་འདྲ་མ་རེད། ས་སྨྱུག་མ་རེད་ན་འབྲུག་གི་བྲོས་ཐུབ་ན་འགྲིག་རེད། ཁོ་མཚན་གཞི་ཙམ་རེད། ཁྲི་གང་ལ་ག་རེ་བྱེད་རེད། གཡུ་འབྲུག་ཅིག་བྲོས། ད་ལྟ་རྡོ་རྗེ་རྒྱང་གྲགས་ཟེར་བ་དེ་ཚད་དེ་གཡུ་འབྲུག་ཅིག་བྲོས། འོ་ཡ། ད་དེ་བྲོས་ས་དེ་ག་རེ་ས་སྨྱུག་བ་ས་ག་དེ་འདྲའི་མ་རེད་ན་ག་རེ་ཟེར་ན་དེ་འདྲ་འབྲུག་གི་བྲོས་ན་འགྲིག་རེད། དེ་ག་རེ་ཟེར་ན། འོ་ད་མི་འགྱུར་བ་བརྟན་པོ་དེ་འདྲ་གི་མཚན་གཞི་རེད། འགྲིག་འདུག་འོ་དེ་ཟེར། ད་ག་རེ་གདན་དེ་ཟེར། གདན་དེ་ཏིས་རྒྱ་ལོ་ན་ཏིས་མཐོ་ཙམ་བྱས་ན། གདན་བདེ་བ་ཡོད་རེད། ད་དངོས་གནས་དྲང་གནས་ཀྱི་ལྷ་དེ་ཚོ་སྒོམ་བྱས་ཤིང་ན་རྩྭ་དེ་ཚོ་ཡ་ཏིས་ཀྱི་གྲུང་པོ་ཆགས་དགོས་ར། དེ་ཆགས་ནས་དེ་ཚོ་རྨི་ལམ་དེ་ཚོ་བསྐྱང་བདེ་བ་ཡོད་རེད། ག་ལེ་བྱས་ནས་ཁྱོད་བརྟག་དཔྱད་བྱས་ནས་དེ། འདི་ཡ་ཏིས་ཟེར་བཅག་ཐ་ནས། འདི་ཡ་ཏིས་ཟེར། ཏོ་འོར་མ་ཏིས་མ་ན། འདིའི་བདེ་བ་ཡོད་རེད། དེ་གྲུང་པོ་ཆགས་དགོས་ཟེར་བ། འོ་དེ་ཟེར་དགོས། ཨ་ཡ། ད་དེ་འདི་ཚོ། ཁྲི་དྲང་པོ་ཅན་རང་ཤུགས་ཀྱིས་འདི་ཟེར། འོ་ད་དེ་ནས་ནི་ག་རེ་དགོས་ཟེར་ན། ཞུ་ན་ག་རེ་འདུག་སྤོ་བགྱིས་པ་གི་ད་ག་རེ། བྲིས་འབུར་ཟེར་ན་བྲིས་ཟེར་ན་ག་རེ་ད་ཐང་ཀ་དེ་ཟེར་དགོས་རེད་རོ། ད་སྤ་གྲོ་དང་ཐང་ཀ་དེ་ཚོ་ག་རེ་ཡིན་ན་འགྲིག་དགོས་རེད། དེ་ནས་ག་རེ་འབུར་སྐུ་ཟེར་བ་དེ་ག་རེ་ད་གསེར་སྐུ་དང་། ད་དེ་ནས་མ་ཡོད་ར་དེ་སྨན་སྐུ་ཟེར་ན་ག་རེ། ས་གི་བཟོ་རྒྱུ་དེ་ལ་སྨན་སྐུ་ཟེར། གསེར་སྐུ་ད་དེ་ཚོ་ཧ་གོ་ར། འོ་དེ་འདྲ་བྱས་ནས་དེ་འདྲ་ཅིག་དགོས། དེ་ག་རེ་རེད་ཟེར་ན། སོ་སོ་དང་བ་ཁ་ཐུག་དེ་འདྲ་ཅིག་ཡོད་ན་ག་རེ་རྨི་ལམ་དེ་ཚོ་བསྐྱང་བསྡད་ཀྱི་རེད། ལྷ་དེ་སྒོམ་དེ་ཁོ་སྒོམ་བདེ་པོ་ཡོད་རེད། འོ་དེ་ཟེར་དགོས། འོ་ཡ། ད་འདི་ཚོ་དེ་བས་ག་ཚོད་ཚོད་ར་ནི་ཕོ་ཚང་གི་ཅིག་དགོས་རེད། ད་དེ་ནས་མ་ག་རེ་ཟེར། ད་གཏོར་མ་བཞེངས་ད་དེ་ལབ་དགོས། ད་དེ་ནས་མ་ཤི་ཡ་དེ། དེ་བས་འདིའི་གཏོར་ཁང་བརྟན་པ་ཞིག་གི་ནང་དུ། ནས་ནག་རྒྱན་དང་ས་མཆོད་པ་དང་གཙང་ཁ་སོགས་གཏོར་མའི་རྒྱུ་ཡོད་པ་ལ་མར་ཁུ་རྩ་ཆེ་བ་མང་པོ་དང་། དཀར་གསུམ་མངར་གསུམ་གཏོར་རྫས་ཆང་གཙང་མ་དང་། སྨན་བཟང་དྲུག་བདུད་རྩི་རིལ་བུ་པཎ་ཆེན་རིན་པོ་ཆེ་ནས་བགྱིས་པ་ལྟ་བུ་ཁུངས་གཏུགས་ཀྱིས་སྲིད། གཞན་ཤུགས་དམ་སྲི་ཡོད་པ་སོགས་མི་རུང་། ཡི་དམ་གྱི་གཏོར་མ་ནི་ལྕགས་སྡེར་སོགས་གས་ཆག་མེད་པའི་སྣོད་ཀྱི་ནང་དུ། རྩེ་མོ་ཟུར་གསུམ་ལྟ་བུ་ལ་རྩ་བ་ཅུང་ཟད་ཟླུམ་པོ་སྙིང་གཟུགས་ཀྱི་རྣམ་པ་ཅན་དང་། རྗེས་མེད་པའི་ཕྱག་བཞེས་ལ། ད་ལྟ་དེང་སང་ཡི་གེ་གསར་པ་བཅུག་རྒྱུ་རེད་བཤད། ང་ཚོ་དེ་ལ་གཉིས་ཀྱི་སེ་ཁ་དོད་ཀྱང་དེ་དེ་ཡོད་མ་རེད། ད་དེང་སང་འཕྲོད་བསྟེན་གྱི་ལམ་སང་སོགས་དེ་རེད་བ། དེ་ཏིའི་གསར་པ་བཅུག་དང་། རྗེས་མེད་པའི་ཕྱག་བཞེས་ལ་དེའི་དབུས་སུ་སྔོན་འགྲོ་དང་ཕྱི་འགྲོ་གཉིས། ཤ་གཟུགས་མ་གཅིག་དང་དེའི་གཡོན་དུ་ལས་གཤིན་ལ་ཤ་གཟུགས་མ་གཅིག་མཁའ་འགྲོ་ཕྱི་དང་དང་གཞི་བདག་གཏོར་མ་གཏོང་བ་འདི་ན་སྤུན་ཟླ་ད་གང་ལྟར་ཡིན་ད་སྐད་ཆ་རྡོག་རྡོག་ག་འདྲ་རེད་ཟེར་ན། ད་ག་རེ་ཟེར་སོང་། གཏོར་མ་གི་རྫས་དོན་ནི་ག་རེ་དགོས་ཟེར་ན། ད་ཞུ་ན་ནས་དེ་ལ་དཀར་པོ་དང་ནག་པོ་ཚ་གཉིས་ཡོད་རེད་བ། འོ་ནས་ག་རེ་རེད། ནས་མ་རྒྱན་རྟགས་བྱས་ནས་རྒྱན་པ། ཡང་མ་བསྔོགས་པ་བྱས་ནས་རྒྱན་རྟགས་བྱས་ནས་དེ་ག་རེ་རེད། རྩམ་པ་དེ་བྱས་དེ་ནང་ལ་ག་རེ་བླུགས་ཟེར་ན། ད་ང་ཚོ་སྨན་དང་ད་དེ་ནི་བཟང་དྲུག་དང་བདུད་རྩི་རིལ་བུ་དང་དེ་ནི་ཆང་ཏིག་ཙི་བླུགས་ན་འགྲིག་འོ་དེ་བླུགས་ཤོག་ལབ། དེ་བྱས་ནས་ག་རེ་ཁ་ཚོ་ཞུ་བ་ནང་བཞིན་ག་རེ་སྙིང་གཟུགས་མ་གཅིག་དེ་ནི་ཟོ་ལེ་གཅིག་ཚོས་གཞི་ཟོ་ལེ་གཅིག་ད་དེ་གསུམ་མ་གཏོགས་ནང་བཞིན་དཔའ་བོ་གཅིག་པ་གཅིག་པོ་བཏང་ན་དེ་གསུམ་མ་གཏོགས་དགོས་མ་རེད། ད་གལ་སྲིད་ཁྱེད་རང་གིས་ཡང་དེ་ནི་ཡང་ཁ་ཤས་ཁ་ཤས་ཡང་ཉི་མ་ལྟ་བ་རེ་བཞིན་ཕྱི་རྒྱལ་གྱི་ཡང་གཏོར་མ་དེ་འདྲ་ཕུལ་གྱི་དྲན་ན། ད་དེ་ནི་མཁའ་འགྲོ་ཕྱི་དང་གཞི་བདག་གཏོར་མ་དེ་དགོས་དེ་མ་གཏོགས་དགོས་མ་རེད། ད་ནང་བཞིན་ མང་ཆེ་བ་དཔའ་བོ་གཅིག་པ་གཅིག་པོ་དེ་འདི་ག་རེ་དགོས་ཟེར་ན་སྙིང་གཟུགས་མ་གཅིག་དང་ཟོ་ལེ་གཉིས། དེ་ནས་ནི་ལྕགས་རི་དང་དེ་གཏོར་གསོ་བྱ་ཡ་དེ་རེད་མ་གཏོགས་གཞན་པ་དགོས་མ་རེད། ད་སྐད་ཆ་རྡོག་རྡོག་འདི་ས་རེད་བས། འོ་དེ་རེད། ད་སང་ཉིན་ཁ་ཚོད་ཞུ་ཚར་ཡིན་པ། ད་བཤད་སྟངས་མ་དགོས་དེ་བཟོ་སྟངས་དེ་ཚ་གི་མ་དགོས་བཅད་ཁྲི་དེ་ཡིན་ན་སང་ཉིན་ག་རེ་རེད། ཡ་ཚ་པོ་ཚ་ཆ་ཟེར་ནི་ག་རེ་དགོས་རེད་ཟེར་ན། དུ་བ་ཡ་ཏིས་ཁུ་ཅིག་དགོས་རེད། དུ་བ་ཏིས་ལས་བྱེད་གང་རེད། ཚ་པོ་ཆང་ནས་དུ་བ་ཁ་ཅིག་འོ་དེ་ཟིག་བྱས་ན་དེ་བཟོ་ན་ད་ལམ་སང་ཁོ་རང་དང་པོ་ཅིག་ཡག་པོ་ཅིག་ཕར་བཞག་སྐར་མ་ཕྱེད་ཀ་བཞག་ལམ་སང་ཁོ་ཚོས་ཁོང་འདུག་དེ་མ་བྱས་པ་བྱས་ན་ཁྱེད་རང་ཡག་པོ་ཅིག་མ་ཞོ་ཙི་ཅིག་བྱས་ནས་བཞག་ན་དུ་བ་ཁོ་མ་བྱས་ན་ག་རེ་ཆུ་ནས་བསྡད་ཐུབ་མི་འདུག་ཁྱེད་གཉིས་ཁྱད་པར་འདུག་ཧ་གོ་སོང་། མི་ཉི་མ་གཅིག་ང་ཚོ་ངོ་མ་དགེ་བཤེས་བཞི་ཡིན་ན་ང་ཅིག་བསྡད་དེ་ཅིག་ཁོ་བསྡད་རེད། ད་མི་ང་ལ་གཏོར་མ་བཟོ། ང་དགོང་དག་ཆུ་ཚོད་5་པར་འགྲོ་ཡ་དེ་ནས་ཁོ་གཏོར་མ་བཟོ་ཟེར་ང་ཚོ་མཉམ་དུ་བྱས། བྱས་ཙང་ཁོ་ཚོ་ཐུག་པ་འདྲ་ཡི་འཐུང་དུ་བྱ། ཐུག་པ་དེ་འཐུང་ད་ངས་དེ་བར་དུ་དེ་བྱས་ཙང་ཁོ་དང་པོ་དེ་མ་དགོས་ཚ་པོ་བཟོ་ཞིག་ཡ་རོ། དེ་བཟོ་ཙང་ཁོ་ཚོ་མ་དགོས་ཡ་དཔེ་ཚ་པོ་ཡ་དུ་བ་ཁོ་ཡ་འདྲ་པོ་བཟོ་བཞག་དེ་ཏིས་མ་འཇགས་བྱས་ནས་དེ་ངས་དེ་མ་བརྫི་དེ་མ་ལམ་སང་ག་རེ་བྱས་ཟེར་ན་གཏོར་མ་གང་བ་ལམ་སང་བཟོ་ཚར། ཆུ་ཚོད་1-2་ཟིག་ངས་མི་མང་གི་ཁྱད་པར་བྱ་ཡང་དེ་ཁྱེད་ཚོ་བཟོ་ཚར། དེ་ག་རེ་རེད་ཟེར་ན་ཁྱེད་ཚོ་ཁོ་མ་དགོས་དེ་ཚ་པོ་བྱས་ནས་དུ་བ་ཏིས་ཁོ་བྱས་ནས་ཁོ་རྩྭ་ཐང་འདྲ་པོ་ཏིས་ཆེ་ཡ་ཡོད་ས་རེད་པ། དེ་ཁྱེད་ཚོ་ཕར་ལམ་སང་འོང་ཁོ་རུ་ཁིང་འཇོག་ཡོད་ས། དེ་མ་གཏོགས་ང་ཚོས་ག་རེ་ཞུ་ལ་མི་ཞུ་ཅིག་བྱས་བྱས་འོ་དེ་གི་བདེ་ཐོག་མི་འདུག་དེ་བདེ་མི་འདུག་ཁ་ཚོ་ངས་ང་རང་ཤང་ཐུབ་པ་ཅིག་བཟོ་ཡིན། ངས་ཚེ་ད་བྱས་མ་འོ་དེ་བདེ་མི་འདུག་ད་ཁྱོད་ཚོ་ཞུ་གི་ལྟ་ཅི་བྱེད་རོ། འོ་དེ་འདྲའི་དེ་ཁྱད་པར་འདུག་ཞུ་གི། ཁ་ཚོ་ཞུ་ཚར་ཡིན་པ། མ་ད་ཉི་མ་ཉི་ཟེར་བྱས་ཙང་འདི་གཉིས་སུ་མ་གི་གཏོར་མ་དེ་བཟོ་མ་འདུག་དེ་དེ་དེ། ཡ་ཅང་མ་ཅང་ཡ་ཅང་མ་ཅང་། འོ་དུ་ཅན་དེ་འདྲ་ཁྱད་པར་འདུག་ཁོ་ཚ་པོ་བཟོ་བ་འདི། རྩ་ཐག་ཆད་མི་ཆད་ཉིན་ཁྱད་པར་དེ། ད་ང་ཚོ་བལ་ལ་འདྲ་པོ་བྱས་ན་མ་དངོས་གནས་དེ་ཡིན་ན་ཁོ་རྦད་དེ་རྩ་ཐག་ཆད་ཀྱི་མ་ཐུབ་ཆུ་ཡོད་རེད་བ། ཆུ་དེ་ཡོད་ན་ག་རེ་བྱས་གཏོར་མ་རིང་བས། བྱས་ཙང་རྩ་ཐག་ཡག་པོ་མ་ཆད་ན་རྩ་ཐག་ཆད་ཙང་ཧ་གོ་ར་ཚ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 ་ལ་ཡ་མེད་དེ་དགོས་ད་ག་འདྲ་རེད། འོ་དེར། འདྲི་ས་རེད་བ། འོ་ད་སང་ཉིན་དེ་རེད། ད་དེ་ནས་མ་ངས་དེ་མགོ་མེད་ཟིན་ད་ཁྱེད་རྣམས་སུ་གོ་དགོས་རེད་ད། འོ་ད་གཏོར་མ་དེ་དེ་བྱས། དེ་ནས་ནི་ག་རེ་རེད། ཞལ་ཟས་དེ་ལ་ག་རེ་ཞལ་ཟས་རྒྱ་མཚོ་མ་གཉིས་བྱས། ཞལ་ཟས་རྒྱ་མཚོ་མ་གཉིས་ཀ་དེ་དཀར་པོ་བྱས། དེ་དེ་ནས་ག་རེ་རེད། ད་སྡེར་མ་དེ་འདྲ་གཅིག་ནང་ནས། སྡེར་མ་དེ་འདྲ་གཅིག་ནང་ལ་གཏོར་ཟོར་རེད། གཏོར་ཟོར་དུ་བཟོ་ཡིན་པ། གཏོར་ཟོར་རྒྱུ་གཅིག་པ་གཅིག་བྱས། དེ་འདྲའི་གི་ག་རེ་དཀར་པོ་དེ་འདྲའི་གང་། དམར་པོ་ཡང་སྡེར་མ་ཕྱོགས་གཅིག་ནས་དམར་པོ་དེ་འདྲའི་གང་། དཀར་པོ་དེ་ག་རེ་ཞལ་ཟས་གཉིས་ཀྱི་དེ་ཡིན་སྐད་ཆ་རེད། དམར་པོ་དེ་ག་རེ་རེད། འོ་ན་གཏོར་མ་ཁོ་རང་གི་གཏོར་ཟོར་ཁྱོད་རང་བ་དེ་ཚད་དེ། འདི་ས་རེད་པས། འོ་དེ་འདྲ་ཡ་ཙག་དེ་ལ་དམར་པོ་དེ་བྱུག་འོ་དུ་ཟིན་ནས་པ་ག་ལེ་བྱས་ནས་དེ་བཞག་དགོས་བྱས། དེ་ནས་ག་རེ་དགོས་ཟེར་ན། ད་དེ་ད་གིན་དེ་ནས་ཤ་དང་ཆང་ཟེར་བ་དེ་ག་རེ་ཟེར་ན། ད་དེང་སང་གི་ག་རེ་བྱེད་འགྲོ་ཟེར་ན་སྡེར་མ་གཅིག་ནང་ལས་ད་སྡེར་མ་མ་རེད་ད། དེ་དཔེར་ན་དམ་བུ་རེད་བ། ད་ཤེལ་དམ་རེད་བ། འོ་དེ་འདྲ་པོ་གཅིག་ནང་ལ་ག་རེ་བྱེད་རེད། ཨ་རག་ཡོད་རེད་བ། ཨ་རག་དུ་ནང་ལ་བདུད་རྩི་རིལ་བུ། ཨ་རག་ཁ་དེ་བཤད་བདུད་རྩི་རིལ་བུ་དེ་མ་འདི་དུ་མ་བཞག་ཉེན་ཡོད་རེད། ཡང་དེ་ནས་ཁྱེད་རང་གི་ད་ག་རེ། དེ་ཚེ་གྲ་རྒྱས་པོ་འདྲ་པོ་ཞིག་ནང་ཆེན་ཀ་པ་ལ་ཡོད། ནང་ཆེན་ཀ་པ་ལ་ནང་ཨ་རག་དེ་ཆང་ཡིན་ན་རེད། ཨ་རག་ཡིན་དེ་བླུགས། དེ་ནང་ལ་ག་རེ་བདུད་རྩི་རིལ་བུ་དེ་བླུགས། གཏོར་མ་འདིར་བཞག་དེ་རེད་ད། དེ་དེ་གར་ག་རེ་བྱས་མར་ཁུ་བླུགས་ན་ཁོ་དེ་བར་དུ་དེ་ག་རེ་རེད། ཕུ་དེ་བཀག་འདུག་ན་འོལ་དེ་ཐག་མི་འདུག་ད་སྐད་ཆ་བསྡུ་བ་ཆགས་ཚར་ད་ཅི་ལ་ག་དཔེར་ན་ང་ཚོ་ཤེའུ་དང་ནའུ་གཉིས་ཐུག་ནས་ག་རེ་བྱས་དྲི་མ་གང་འགྲོ། དཔེར་ན་ང་ཚོ་དེ་གྲུ་གུ་ནང་ག་རེ་བཙོག་པ་ཡོད་རེད་བ། བཙོག་པ་དེ་ཕྱི་ལོགས་མ་དེ་ནས་ག་རེ་ཟེར། ཕྱི་ལོགས་ཀྱི་རླུང་དེ་དང་ནང་ལོགས་རླུང་གཉིས་ཚེ་སྤྲད་ནས་དེ་གྱེས་ནས་དྲི་མ་ཁ་འདུག་རེད་བ། དེ་གཉིས་སྤྲད་རེས་བཏང་བ་ནི་དྲི་མ་ཁ་མི་འདུག་དེ་ནང་བཞིན་བྱས་ནས་ཁོ་ག་རེ་རེད། དེ་དབུགས་དེ་མ་འགྲོ་ན་ཤེའུ་དང་ནའུ་གཉིས་མ་འཕྲད་ན་ག་རེ་རེད། དེ་ཁོ་ག་རེ། དབུགས་དེ་བཀག་འདུག་ན་ཨ་རག་དེ་ཐག་དགོས་མ་ད་ག་འདྲ་དེ་རེད། དེ་ང་ལ་ག་དེ་བློ་གཅིག་ག་དེ་ར་ཟེར་ན་དགེ་བཤེས་གཅིག་གིས་ངོ་མ་དྲི་བ་བཏང་སོང་། ང་ཚོ་དེ་འདྲ་བོ་རེད། དེ་འདྲ་བཤད་དེ་བྱས་ཙང་དགེ་བཤེས་གཅིག་གིས། ཁོ་ད་ཤ་ཚ་ངོ་མ་ཅིག་མཐོང་ཤེས་མ་ཁོ་རང་ད་ཉན་མྱོང་མི་འདུག་བ། ཁོ་ག་རེ་ཟེར་གིན་ཁ་ཤས་ཀྱིས་དེ་ནང་ཆེན་ནང་ན་མར་བླུགས་དེ་ག་རེ་བྱེད་ཟེར། ངས་ཐ་ཐོ་ཅོ་ག་ཞིག་ཅི་དྲན་ཡོད་མ་རེད། ངས་ག་ལ་དེ་ཡིན་མར་ཆུ་ནས་བླུགས་མ་རེད་ལབ་དེ་འདུག་ད་དེ་རེད་མི་འདུག་ཞུ་རེད་ན་བྱས་ཙང་ཁོ་དེ་ག་རེ་ཟེར། བསམ་བློ་བཏང་དེ་ནི་དེ་ནང་ཆང་བླུགས་དར་བ། ཆང་དེ་བྱས་ཙང་མ་ཐག་ཆོད་དེ་བྱས་ནས་ག་རེ་བྱས་ཟེར་མར་ཁུ་བླུགས་དུ་འདུག་བ། ད་ཁོ་རང་མཐོང་ཡ་དེ་མར་ཁུ་མ་ཨ་རག་མཐོང་ཡ་མ་རེད། ནང་ལོགས་མཐོང་ཡ་མ་རེད་བ། འོ་དེ་རེད་ཟེར་ད་ང་ད། བལ་ད་ཤང་ལི་དེ་ཡིན་ས་རེད། འོ་དེ་འདྲས། འགྲིག་འདུག་འོ་དེ་བྱས་ན་ད་ག་རེ་ཡིད་ཤུགས་ལ་ད། ཉ་སྤྲིན་དེང་སང་ག་རེ་ཤ་ཚད་དེ་ཉ་སྤྲིན་དེ་འདྲས་འདུག་ཉ་གི་སྤྲིན་མགོ་དེ་འདྲས་འདུག་འོ་དེ་འདྲས་ཅིག་བཞག་ས་ཤོར་ག་རེ་ད་ཨ་རག་འདྲ་པོ་དེ་འོ་དེ་འདྲ་ཅིག་བཞག་ན་འགྲིག་རེད། ཡང་དེ་འདྲས་ཅིག་ན་སྤུས་དག་པོ་བྱེད་མཁན་ནི་ག་རེ་གཏོར་མ་གི་འདིལ་དེ་བ་ནང་ཆེན་ཀ་པ་ལོ་ནི་ད་གིན་ལ་ཡ་ན་བཞིན་ཆང་དེ་བླུགས་དེ་དུ་ནང་བྱེད་དེ་མ་བཀལ་ནས་བ་དེ་བཞག་ན། དེ་ནི་ག་རེ་ད་ཁོ་ལྗིད་དེ་རེད་མ་བྱེད་པ་ཡོད་མ་རེད། འགྲིག་འདུག་ཡིན་གཅིག་མིན་གཉིས་ནང་ཆེན་ཀ་པ་ལ་དགོས་རེད་ཟེར་ཚེ་དགོས་རེད་ཟེར་དགོས་མ་རེད། གལ་སྲིད་འཐེན་ཆེན་མེད་ན་རེད། ད་འཐེན་ཆེན་ཡོད་ན་དགོས་རེད་བ། དེ་བཞག་མ་གཏོགས་ཁོ་ཁྲི་ཆེ་ག་རེ་ཁྲི་ཆེ་ལག་ཆེ་ཆགས་ཡོད་ན་དགོས་རེད། ད་མེད་ན་ཡིན་གཅིག་མིན་ཚེ་དགོས་རེད་ཟེར་དགོས་མ་རེད། ག་རེ་ལབ་ཡོད་ཟེར་ན། རྗེ་དེ་ཚོ་ནི་ག་རེ་གསུངས་ཡོད་ཟེར་ན། གཏོར་མ་གི་བྱང་ས་དེ་ལ་དཔེར་ན་རྡོ་གཡའ་མ་ནང་ལ་ག་རེ་རེད། གཏོར་མ་ཕུལ་ན་འགྲིག་གི་རེད། ལོ་མ་ཁུག་སང་ཟེར། དཔེར་ན་ཤིང་གི་ལོ་མ་དང་དེ་འདྲའི་སྒང་ལ་ཅིག་མཆོད་པ་ཕུལ་ན་འགྲིག་གི་རེད། གཙང་མ་བཟོ་ནས། གལ་སྲིད་ཐེམ་ཆེན་མེད་ན། ཐེམ་ཆེན་ཡོད་ན་ད་ད་གིན་ཁོ་རའི་གཞུང་ནས་བཤད་ཡ་ནང་བཞིན་དགོས་རེད་ཟེར་བ། འོ་དེ་རེད། ཡང་ཁྱེད་རྣམ་པ་ཚོ་དོགས་པ་ཟ་མ་དགོས་པ་ཞིག་མ་གཏོགས་ཟ་རྒྱུ་ལ་སོང་ཟེར་སོང་། འོ་དེ་འདྲས་དེ་འདྲས་རེད། ད་འགྲིག་ས་རེད་བ། འོ་ཡ། ད་ད་གིན་དེ་ཡིན་པ། ད་ག་རེ། གཉིས་གཟུགས་མ་བྱེད། གཉིས་གཟུགས་མ་བསྟན་སྐོར་ག་རེ་རེད། ཁ་ཚོ་ཞུ་བ་ནང་བཞིན། འོ་ད་ལྟ་དེ་གཅིག་པ་འདྲ་པོ་ཅིག་རེད་དེ། དཔེར་ན་ལྕགས་དེ་འདྲ་པོ་ཅིག་བྱས་ན། ལྕགས་དེ་འདྲའི་བྱས་ནས་དེ་ཟུར་གསུམ་འདྲ་པོ་ཅིག་བཟོ། ཟུར་གསུམ་འདྲ་པོ་ཅིག་བཟོ། དེ་དུར་བྱས་ནས་དེ་ནས་མར་ཏིས་མར་གཏོར་མ་བཙུགས་ས་དེ་ཏིས་ཕར་པོ་ཡིན་ན་ད་ལྟ་བྱེད་རོགས། དེ་སྐོར་ག་རེ་རེད། དམར་རྩི་བྱུག། དམར་རྩི་བྱུགས་ནས་དེ་སྐོར་ལ་བཀའ་ཆེན་གྱི་དེ་མེ་རིས་ཏིས་ཆུང་ཆུང་བྲིས། འོ་དེ་སྐོར་བཙུགས། ད་སང་ཉིན་ཚང་བསྡད་དེ་ཆུང་ཆུང་ཅིག་ཆེ་ཆུང་དེ་སྲིད་ཏག་ཏག་རེད། འོ་དེ་འདྲའི་བྱས་ནས་གཉིས་གཟུགས་མ་སྐོར་དེ་བཙུགས། དེ་ནས་ཕར་ནང་གཏོར་མ་གཉིས་ཡོད་རེད་བ། ག་རེ་རེད། སྔོན་འགྲོ་དང་ཕྱི་འགྲོ་གཉིས་ལ་འོ་རེ་རེ་བཙུགས། དེ་སང་ཉིན་ཚང་བསྡད་དེ་དེར། ནང་བཞིན་བྱས་ན་དེ་དགོས་རེད་ཟེར་དེ་དགོས་མ་རེད། འགྲིག་ས་རེད་བ། འོ་དེ་རེད། འོ་ཡ། ད་ནི་ད་གཏོར་མ་གི་དེ་འགྲོ་ཚར་ད། དེ་ག་རེ་ད་མང་གི་བཟོ་ཡ་དེ་ཚོ་གཏོར་མ་དེ་ད་དེ་རེད། ད་ཕྱི་ལོགས་ལ་དགོས་རེད། ད་ཕྱི་ལོགས་དཔེར་ན་ཁྱེད་རང་གལ་སྲིད། ད་ཁྱེད་རང་གི་མཚམས་གཏོར་ལྷ་བཅའ་བྱེད་ཀྱི་ན་ཟེར་གི་ད། མཚམས་གཏོར་ལྷ་བཅའ་བྱེད་ན་ད་དེ་ནས་མར་གཏོར་མ་བཟོ་སྟངས་དེ་དེ་ཡོད་རེད། འགྲིག་འདུག། ད་གང་ལྟར་ཡང་ན་སང་ཉིན་ག་རེ་དགོས་ཟེར་ན་གཏོར་མ་དེ་དངོས་གནས་ད་ཁྱོད་རང་ཁ་ཤས་ཀྱིས་ད་དེ་འདྲའི་རོ། དཔེར་ན་ཁྱེད་རང་ཤག་ན་ཆེ་ཆུང་དེ་འདྲའི་ཡག་པོ་དང་དེ་འདྲའི་ཡོད་པ་བྱས་ན་གཏོར་མ་དེ་འདྲའི་བཞེངས་ནས་དེ་ག་རེ་ག་རེ་དགོས་ཟེར་ན་དེང་སང་དུ་ད་འགྱིག་དེ་འདྲའི་འདུག་བ། འགྱིག་ད་བདེ་པོ་དེ་འདྲའི་འདུག་རོ། འོ་གཏོར་མ་མགོ་ལ་ག་ལེ་བྱས་ནས་མར་བཀབ། དེ་བཀབ་ཐུབ་པ་ཡིན་ན་ག་རེ་དེ་ལ་ཕུ་མ་འགྲོ་ན་ག་རེ་གཏོར་མ་དེ་སྔོ་བ་ཆགས་གི་མི་འདུག་བ། དེ་མ་གཏོགས་ག་རེ་ཕྱི་ལོགས་བཞག་བྱས་ན་གཏོར་མ་དེ་ག་རེ་བྱེད་རེད། ལྷགས་པ་ཕོག་ནས་དེ་ཙམ་ཆར་པ་འདྲ་བཏང་ནས་སྔོ་བ་ཆགས། སྔོ་བ་ཆགས་ཟེར་ན་ཧ་གོ་ར། འགྲིག་འདུག་ངས་སྐད་དེ། འོ་དེ་འདྲ་ཆགས་སོང་། འོ་དེ། ད་མི་ཚིག་གི་བྱས་ཙང་འོ་དེ་མ་སྐད་ས་འདྲ་པོ་དེ་འདྲ་བྱས་ན་འགྲིག་རེད། ད་ཟླ་གཅིག་བརྩིས་ན་དོ་ཁྱེད་དེ་འདྲ་དགོས་མ་རེད། ཚབ་འགྲོ་དེ་ཞེ་དྲག་གནད་འགག་མ་རེད། འོ་དུས་ཚོད་ད། ད་དེ་ཚར་ཚར་ནི་རེད། ད་དེ་ཚར་ནི་ད་དེ་ནི་མ་དེ་ལ་འགྲོ། འོ་ཡ། ད་དེ་ནས་མ་ག་རེ་ལབ་བཞག་ད་ང་ཚོ་གི་འདི་ལ་རྡོ་ལོག་གི་འདི་ལ་ག་རེ་དགོས་རེད། ཁ་ཚ་ཤེས་ཡ་གཅིག་པ་རེད་ད། དེ་ནས་མ་ག་རང་གི་འདི་འདུག་བ། ལས་མཐུན་ན་བོ་དྷི་ཙིཏྟ་བགྲང་ཕྲེང་བཅངས་ཏེའོ། ད་ང་ཚོ་ཁ་ཚ་ག་རེ་རེད། ཕྲེང་མ་དེ་ལ། ཕྲེང་མ་དེ་ལ་ག་རེ་བཤད་ཡིན་པ། ཕྲེང་མ་དེ། བོ་དྷི་ཙིཏྟ་རེད་བ། ག་རེ་ད་ད་ལྟ་དེ་གི་ལུགས་དེ་ཡིན་པ་བྱས་ན་ག་རེ་རེད། 111། 111་བྱས་ནས་ཁ་སྐོང་དུ་གང་ག་གི་དེ་འགྲོ་རེད་ཟེར་ཡིན་པ་རེད་བ། ད་ཚང་མ་ལས་གང་ག་ལ་དགོས་ཡ་དེ་ག་རེ་བོ་དྷི་ཙིཏྟ་བྱས། ད་དེ་འདྲ་མ་བྱས་པ་བྱས་ནས་ཁྱེད་རང་གལ་སྲིད་ག་རེ་རེད། ད་ལྟ་ང་ཚོ་གདོང་དྲུག་དེ་བྱས་ན་འགྲིག་གི་རེད་ཟེར་བ། རྗེ་རིན་པོ་ཆེ་འཇམ་དཔལ་སྒྲོན་ས་དེ་ལ་གདོང་དྲུག་དེ་རེད་འདུག་འོ་དེ་བྱས་ན་འགྲིག་གི་རེད། ད་ལས་མཐུན་དེ་ལ་ག་རེ་བོ་དྷི་ཙིཏྟ་གི་འོ་དེ་བྱས་ཤོག་འོ་ཟེར། ད་དེ་རེད་གཅིག་བྱས། དེ་རྡོ་རྗེ་དང་དྲིལ་བུ་བྱས། བྱ་ཁོག་བྱས། ད་དེང་དེར་བ་དེ་དོན་ན་ལ་ནང་མཆོད་སྐད་ཆ་དེ་བཤད། ནང་མཆོད་ནང་ལ་བྱ་ཁོག་བླུག་ཡ། ད་དེ་ཚང་ཁ་ཚོ་ཤེས་ཚར་བ། ད་ཡང་བསྐྱར་བཤད་དོན་ཁོ་འདི་རྗེས་འདྲ་ཆགས་འདུག་འོ་དེ་བྱས་ནས་དོན་ན་ལ་བདུད་རྩི་རིལ་བུ་བླུག་ཡ། འོ་ད་དེ་དགོས་བྱས། དེ་ནས་བདུད་རྩི་རིལ་བུ་ཕྱེ་མ་བཏབ། འོ་བཀྲ་བ་འདི་བསྟན་བྱས། ལས་བུམ་གྱི་ཁ་ཆིངས་ད་དེ་ག་རེ་ལབ་དགོས་ཟེར་ན། ད་སང་ཉིན་པ་དང་པོ་དེ་ནས་ག་རེ་ཁ་ཤས་ག་རེ་བྱེད་ཟེར་ན་ཁང་པ་དོན་ན་ལ་ད་ཁྲུས་གསོལ་བྱེད་དགོས་རེད་བ། ཁྲུས་གསོལ་དེ་འདྲ་བྱེད་པ་ཡིན་ན་ག་རེ་རེད། ཁྲུས་ཀྱི་ཡོ་བྱད་ཆ་ཚང་ཅིག་དགོས་རེད་ཟེར། ཁྲུས་གསོལ་ག་ཚོད་ཁྱེད་རང་ཚང་དེ་ཟེར་དེར་ད། གྲ་རྒྱས་པོ་འདྲ་པོ་བྱས་ན་ཁྲུས་གསོལ་གྱི་ཡོ་བྱད་ཆ་ཚང་ཅིག་དགོས་ད། ད་ཡིན་གཅིག་མིན་གཉིས་ཡང་ཁྲུས་གསོལ་བྱེད་དགོས་རེད་ཟེར་ན་ཁྲུས་གསོལ་མ་བྱས་ན་འགྲིག་གི། ད་གིན་ག་རེ་ཟེར་ན་ང་ཚོ་བདུད་རྩི་རིལ་བུ་དང་ནང་མཆོད་དེ་མ་རེད། བ་ཆུ་རིལ་བུ་དེ་ལྟ་ནས་ཆ་ཆེ་ལྟ་ཡ་བྱེད། འོ་དེ་གི་ཁྲུས་གོ་བྱེད་ཀྱི་རེད་ཟེར། བསྡུས་པ་བྱས་ན་དེ་རེད། ད་རྒྱས་པ་བྱས་པ་བྱས་ན་ད་ནང་བཞིན་ང་ཚོ་འོ་ནས་པ་ཁ་ཚོ་ང་ཚོ་ཁྲུས་གསོལ་འདི་འདི་ཅི་འགྲོ་ཡིན་པ། འོ་དེ་དང་བཅས་པ་བྱས་ནས་ཁྲུས་གསོལ་ཆ་ཚང་བསྟན་འདོད་ན་གསལ་བསྒྲགས་རེད་ཟེར། དེ་ཡིན་ན་ཁྲུས་ཀྱི་ཡོ་བྱད་ཆ་ཚང་ཞིག་དགོས་རེད་ཟེར། ད་དེ་སོ་སོ་ལྟ་ཞིབ་ལྟ་བྱེད་ཡ་རེད། འདི་ཟེར་བ། འོ་དེ་རེད། འོ་ཁ་ཅིག་གཟུངས་རྡོ་རྗེ་བརྒྱན་པ་སྔགས་པའི་ཀུན་སྤྱོད་དག་པའི་ཐབས་སུ་སྔགས་རིག་ལས་ལན་མང་དུ་གསུངས་པ་དང་བྱ་དགོས། ད་ག་རེ་ལབ་དགོས་ཟེར་ན་དཔེ་ཆ་འདི་ད་དེང་སང་དུ་པར་དེ་འདྲ་འདུག་བ། པར་དེ་འདྲ་འདུག་བ། དཔེར་ན་ག་ཚོད་གླང་པར་ཟེར་འདྲ་དང་རྡོ་རྗེ་དང་དྲིལ་བུ་གང་ཟ་ལུགས་དེ་འདྲ་ཡོད་ཆོག་གི་པར་འདུག་བ། འོ་དེ་ཆ་ཚང་ཅིག་དགོས་རེད། ད་དམ་ཚིག་གི་རྫས་རེད། པར་དེ་འདྲ་ཅིག་དགོས་རེད། པར་དེ་འདྲ་ཡོད་རེད། ད་དེང་སང་དཔེ་ཆ་གི་དེ་འདྲ་སྐུ་དེ་འདྲ་ལ་ཁ་ཤས་བཞག་བཞག་རེད་བ། འོ་དེ་མི་མགོ་ཕྲེང་བ་ཡིན་རྒྱུ་ད་དེ་འདྲ་འདུག་བ། འོ་དེ་ཚང་མ་ཅིག་དགོས་རེད་ཟེར། ད་གལ་སྲིད་དེ་ཚང་པ་ཡིན་ན་ཟེར། དེ་རྡོ་རྗེ་མཁའ་འགྲོ་ལས། པདྨའི་ཚུལ་འདི་ཉམས་དགའ་བ། བུང་བའི་ཚོགས་དང་བཅས་བཞིན་དུ། དམ་ཚིག་རྫས་སུ་ཚོགས་གྱུར་ན། རིང་དུ་གནས་ཀྱང་བྱིན་གྱིས་རློབས། གལ་སྲིད་ཁྱེད་རང་གི་གོང་ལ་བཤད་ཡག་གི་དམ་ཚིག་རྫས་དེ་གང་ག་ཅིག་ཚང་པ་ཞིག་ན། འོ་ད་དངོས་གྲུབ་གང་ག་རང་བཞིན་གྱིས་འདི་འབྱུང་གི་རེད། ད་སྐད་ཆ་དེ་ཡིན་ཟེར་རོ། ཞེས་གསུངས་པ་དང་གཞན་ཡང་གཞི་བདག་ལ་འབུལ་རྒྱུ་དཔལ་ལྡན་ཞི་བྱེད་ཀྱི་བཀའ་ཐོ་གཅིག་དང་། དེ་ག་རེ་ལབ་ཟེར་ན། མཚམས་གཏོར་མ་རེད་ད། ད་མཚམས་གཏོར་ལྷ་བཅའ་མ་བྱས་ན་དེ་དགོས་རེད། གཞི་བདག་བཀའ་ཐོ་གཅིག་དགོས་རེད། གཞི་བདག་བཀའ་ཐོ་གཅིག་དང་མཚམས་གཏོར་ལྷ་བཅའ་མ་བྱས་པ་ཡིན་ནའང་ གཞི་བདག་དཀར་གཏོར་བྱེད་ན་ག་རེ་རེད། བགེགས་གཏོར་བྱེད་དགོས་རེད། དེ་ནས་གྲུ་དཀྱུས་མ་བྱེད་དགོས་རེད་ད། བསང་གཏོར་ལྷ་བཅས་མ་བྱེད་ན། འགྲིག་ས་རེད་པས། དགོང་དག་པ་དང་པོ་དེ་ཉིན་མོ་ལ་ག་རེ་དགོས་རེད། གཞི་བདག་དཀར་གཏོར་གཅིག་བྱས། དེ་ནས་ག་རེ། བགེགས་གཏོར་གཅིག་བྱས། གྲུ་དཀྱུས་མ་གཅིག་ཡིན་དགོས་རེད། དང་པོ་མ་དེ་ཉིན་མོ་བཞུ་མཚམས་བཞུ་ཉིན་མོ། འགྲིག་འདུག་འོ་ད་དེ་ཚོ་ག་རེ་ཟེར་ན་ནམ་རྒྱུན་ཡོངས་གྲགས་ཀྱི་ངོ་གཏོར་མ་བཟོ་ཡ་བྱོས། འོ་ཆུ་དང་དཀར་གསུམ་མངར་གསུམ་དེ་ཚོ་བླུགས་ནས་བྱེད་ཡ་བྱོས། འོ་དེ་བྱས་ན་འགྲིག་རེད། ད་གིན་གོང་ལ་བཤད་རྒྱུ་དེ་ག་རེ་རེད། མང་གི་བཟོ། འགྲིག་ས་རེད་བ། མ་གཏོགས་རིབ་འགྲོ་རེད། ག་རེ་བྱས་ན་དཔེར་ན་ང་ཚོ་ད་ལྟ་ཚ་བ་ཡོད་ག་དུས་ལ་ཆུ་གི་པགས་བཟོ་བཞིན་ག་རེ་གཏོར་མ་ག་རེ་རིབ་རིབ་ན་ག་རེ་བྱེད་རེད། དེ་ནང་དུ་ལྷུང་གི་ར། འོ་དེ། བྱས་ཙང་མ་གུག་བཟོ་ཡ་དེ་དེར། འོ་ཡ། སང་ཉིན་བྱས་ཙང་ཤེས། ད་དུ་བ་ལ་ང་ཚ་བ་འདུག་འོ་ཚ་བ་དེ་འདྲ་བྱས་སོང་ན། རྟེན་འབྲེལ་གྱི་མཛད་སྒོ་འདྲ་པོ་དེ་འདྲ་ཡིན་ན། འོ་ད་བྱས་ཙང་གཏོར་མ་འདི་ཞལ་ཟས་ང་ཚ་འདྲ་པོ་དེ་འདྲ་བཟོ་དགོས་ན་མ་གུག་བཟོ་དང་ཡག་ཤོས་རེད། ཁོ་བརྟན་པོ་རེད་ཅི་ནས་ཞིག་མ་རེད་རོ། མ་གཏོགས་ག་རེ་བྱེད་རེད། ད་ཁོ་མ་ལོང་ཆེ་ཡིན་ས་ཉི་མ་ཉི་ཚེ་ཁོ་དཀའ་གི་ཡོད་རེད། འོ་དེ་མ་གུག་གི་བཟོ། ཡང་ན་ག་རེ་བྱེད་རེད། འོ་ད་ག་རེ་པགས་ཡ་བཙོས་ནས་བཟོ་ན་འགྲིག་གི། མ་གཏོགས་ག་རེ་བྱེད་རེད། ངས་ཡང་དེ་འདྲའི་ལོང་ན་ཁོ་རྟེན་འབྲེལ་ཟེར་བ་དེ་འདྲ་མི་འདྲ་སྐྱོབ་ཀྱིན་འདུག་བ་རེད་བ། འོ་དེ་འདྲ་བྱས་ནས་ཡང་ཁ་ཤས་ཀྱིས་བཞག་ཙང་དེ་བྱས་ནས་ཡང་ཡག་པོ་ཡོད་མ་རེད་བ། འོ་དུས་ཚོད་ནས་ད་གང་ལྟར་དེ་རེད། ད་དེ་ནི་མ་ག་ལ་སོང་། ཞེས་གསུངས་པ་དང་། གཞན་ཡང་གཞི་བདག་ལ་འབུལ་རྒྱུ་འབུལ་གཏོར་དཀར་གཏོར་གཅིག་བྱས། བསང་གཏོར་ལྷ་བཅས་ཚེ་བསང་གཏོར་ལྷ་ལ་འབུལ་རྒྱུ་ཁྱད་པར། ཆུ་སྦྱིན་ཉེར་སྤྱོད་ཚར་གཅིག་དང་གཏོར་མ་བགེགས་གཏོར། ད་ག་རེ་རེད། བསང་གཏོར་ལྷ་བཅས་བྱས་པ་ཡིན་ན་ག་རེ་དགོས་ཟེར་ན། ཡང་བསྐྱར་གཏོར་མ་གཅིག་འབུལ་གཏོར་དེ་གཅིག་པ་རེད་ད། དཔེ་འདོད་ཅིག་བྱས་དེ་འདྲའི་གཅིག་དང་ག་རེ་དགོས་རེད། འོ་མི་ནི་མ་ག་རེ། ད་ཁྱད་པར་ཚར་གཅིག་དགོས་རེད། ཆུ་སྦྱིན་ཉེར་སྤྱོད་ཚར་གཅིག་དགོས། བསང་གཏོར་ལྷ་བཅས་བྱས་པ་ཡིན་ན། ད་བསང་གཏོར་ལྷ་བཅས་བྱས་པ་ཞིག་ན་བསྡོམས་པས་ག་རེ་བྱས་སོང་། གཏོར་མ་འབུལ་གཏོར་དཀར་གཏོར་གཉིས་དང་ཁྱད་པར་ཚར་གཅིག་དགོས་ཟེར་བ། བསང་གཏོར་ལྷ་བཅས་མ་བྱས་ན་ག་རེ་དགོས་རེད་ཟེར། དཀར་གཏོར་གཅིག་དང་གྲུ་དཀྱུས་མ་དང་བགེགས་གཏོར་དེ་དགོས་རེད། ད་བསང་གཏོར་ལྷ་བཅས་བྱས་ན་དམིགས་བསལ་ག་རེ་འདུག་ཟེར་ན། གཞི་བདག་དཀར་གཏོར་གཅིག་དང་ཆིངས་ཁྲི་ཚར་གཅིག་དགོས་རེད། ད་ཁྱད་པར་ཚར་གཅིག་དེ་གཉིས་ཁྱད་པར་མ་གཏོགས་གཞན་ཅི་མི་འདུག་བ། འདི་ས་རེད། འོ་ཡ། དེ་གང་ག་ག་རེ་རེད་ཟེར་ན་ད་ག་ལེ་བྱས་ནས། འོ་ཆུ་ད་བཟོ་རྒྱུ་དེ་བཟོ་ན་འགྲིག་གི་རེད་ཟེར་ན་ད་དེ་ཟེར་དགོས། བགེགས་གཏོར་ཡུངས་དཀར་མེ་ཕུང་ཐོག་ནས་སོགས་ཉེ་འཁོར་ན་འདུ་བྱ། ད་དེ་ག་རེ་རེད། བགེགས་གཏོར་བཏང་སོང་ཙང་ག་རེ་དགོས་ཟེར་ན་དེ་ལ་ཡུངས་དཀར་དང་ད་གོ་ན་དེ་ངོ་ནས་མེ་ཕུང་གཅིག་དགོས་རེད། འོ་དེ་ཟེར་དགོས་རེད། འོ་ཡ། ཐོག་ནས་སོགས་ཉེ་འཁོར་ན་འདུ་བྱ། ཕྱི་དྲོ་རླུང་ལ་དྲི་སོགས་བབ་ཅིང་། དྲི་མ་རི་སྐེད་ལ་མ་ལུས་གང་སྟེ། སྟེང་ལ་འདུག་ནས་ཀུན་སློང་བཅོས་ཏེ། ད་ག་རེ་ལབ་ཟེར་ན། ད་ཕ་ཡུལ་གྱི་འགྲོ་སྟངས་འདྲ་པོ་བྱས་ན། ད་ལུག་དེ་ཚོ་མར་ནང་ལ་མར་བཅུག་ནས་ཉི་མ་དེ་མར་སེར་གྱི་ཁྱེར་ས་ཁ་རེ་རི་སྐེད་ལ་ཕུ་ན་ཕར་ཁྱེར་འགྲོ་བ། ད་སྟེང་སྒོ་ལ་བྱས་ཤོག་ཟེར། ད་དེ་བ་ལ་ག་རེ་བྱེད་དགོས་འདུག་ཟེར་ན། ད་དེང་སང་ག་རེ་བྱེད་དགོས་ཟེར་ན། ད་དགོང་དག་ཁ་ལག་བཏང་ཚར་བ། ཆུ་ཚོད་4་དང་ཕྱེད་ཀ་ལ་ཁ་ལག་བཏང་ཚར་བ། འོ་དེ་ནས་ནི་ཡང་ད་ག་ལེ་བྱས་ནས་ཚང་ཡ་གྲ་སྒྲིག་བྱེད་དགོས། མ་དེ་ཡང་འགོ་བཙུགས་དགོས། དེ་ག་རེ་དེ་ནས་མ་འདི་ཡང་འདྲ་པོ་མང་པོ་ཡོད་རེད་བ། འོ་དེ་བྱས་ན་འགྲིག་གི། ད་གིན་དེ་ག་རེ་ཡིན་གཅིག་མིན་གཉིས་ཁོ་རུ། དེ་དུས་ཚོད་དེ་ཏག་ཏག་རང་དགོས་མ་རེད་བ། འོ་དེ་རེད། ད་དེ་ནས་མ་ག་རེ་རེད། སྐད་ཅིག་གྲངས་བཞིན་བཤད་དེ། རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་ཞལ་བཞི་ཕྱག་གཉིས་གྲི་གུག་དང་ཐོད་པ་འཛིན་པ་སྐུ་བཞེངས་པར་གྱུར། འོ་ཡ། ད་དེ་ག་རེ་བྱེད་དགོས་ཟེར་ན་ད་གིན་ག་རེ་ལབ་སོང་། ཁྲུས་གསོལ་བྱས་པ་ཡིན་ན་བུམ་པ་དེ་འགྲོ་གི་འདུག་བ། འོ་དེ་ཟེར། ད་བུམ་པ་འགྲོ་གི་སྐད་ཆ་རེད། ཁྲུས་གསོལ་བྱས་པ་ཡིན་ན་བུམ་པ་འགྲོ་ཡ་རྒྱུ་རེད། འོ་དེ་རེད། ལས་བུམ་ད་སྐུ་བཞེངས་པར་གྱུར། ལས་བུམ་གྱི་ནང་དུ་ཉི་སྟེང་ལ་ཧཱུྃ་ཡིག་གི་མཐར་ལས་སྔགས་ཀྱིས་བསྐུལ་བ་ལས་འོད་ཟེར་འཕྲོས། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱི་བྱིན་རླབས་ནུས་མཐུ་ཐམས་ཅད་འོད་ཟེར་གྱི་རྣམ་པར་སྤྱན་དྲངས་ཏེ་ཧཱུྃ་ཡིག་སྔགས་ཕྲེང་དང་བཅས་པ་ལ་ཐིམ། དེ་ལས་བདུད་རྩིའི་རྒྱུན་བབས་པས་བུམ་པ་ལ་ཐིམ་པར་གྱུར། ད་དབང་ཧྲཱིཿ་ཧྲཱིཿ་འོད་འཕྲོས་བཏང་ནས་ཧཱུྃ་ཟེར་ད་གིན་གཟུངས་ཐག་རྡོ་རྗེ་དྲིལ་བུ་དང་བདུད་རྩི་བཟུང་ནས་ག་རེ་བྱེད་དགོས་རེད། བུམ་པ་དེ་ག་ལེ་བྱས་ནས་སྒྲུབ། རོ། དབང་ཧྲཱིཿ་ཧྲཱིཿ་འོད་འཕྲོས་བཏང་ནས་འོ་ད་དེ་ག་རེ་ཚར་100་འདི་གིན་ད་ག་རེ་འདི་དུས་ཚོད་ད་ཤི་ད་ཤི་དེ་ཅི་འདི། དེ་ཚེ་ད་ཧཱུྃ་ཡིག་སྔགས་ཕྲེང་དང་བཅས་པ་འོད་དུ་ཞུ་ནས་བུམ་པའི་ཆུ་ལ་ཐིམ་པར་གྱུར། ད་དེ་ག་རེ་བུམ་པ་སྒྲུབ་ཚར། འགྲིག་སོང་། དེ་ནས་ག་རེ་ལབ་སོང་། བསང་ཆུ་ལ་ནང་མཆོད་བྱིན་གྱིས་བརླབས་པ་ནི། ད་ག་ད་གིན་ནང་མཆོད་ནང་མཆོད་ཀྱི་འོ་དེ་བྱིན་གྱིས་བརླབས་ཏེ། དབང་ཧྲཱིཿ་ཧྲཱིཿ་འོད་འཕྲོས་བཏང་ནས་ཧཱུྃ་ཕཊ་ཤུ་ནི་དང་འཇམ་དཔལ་གསུམ། སུ་བོ་ཤུ་སོགས་དང་སྟོང་པ་ཉིད་དེ་སྟོང་པའི་ངང་ལས་ཡང་ལས་རླུང་གིས་བཅིངས་པ། ད་དེ་སྔོན་པོ་ཤུ་ལྟ་བུ་ཡི། ད་དེ་དབང་གི་མ་འབའ་ཞིག་སྤེལ་བ་ཤོག་ཨོཾ་ཨཱཿཧཱུྃ་ཟེར་དེ་བར་དུ་འགྲོ། དེ་འགྲངས་ཏེ་ད་རུང་འདུག་བ། འོ་དེ་བར་དུ་འགྲོ། དེ་ག་རེ་ཟེར་ན་ནང་མཆོད་དེ་བྱིན་རླབས་རྒྱག་དགོས། ད་དེ་ནས་དབང་ཧྲཱིཿ་ཧྲཱིཿ་འོད་འཕྲོས་བཏང་ནས་ཧཱུྃ་ཕཊ་ཟེར་དེ་ག་རེ་བྱེད་ཟེར་ན། ད་གིན་ང་ཚོ་ད་གང་ལྟར་དང་ཁྱད་པར་བྱིན་རླབས་དེ་རྒྱག་དེ་འགྲིག་ས་རེད་པས། དབང་ཧྲཱིཿ་ཧྲཱིཿ་འོད་འཕྲོས་བཏང་ནས་ཧཱུྃ་ཕཊ་སུ་བོ་ཤུ་སོགས་དང་སྟོང་པ་ཉིད་དེ་སྟོང་པའི་ངང་ལས་ཨ་ལས་ཞུ་ཐིམ་པ། ཧཱུྃ་ཞུ་བ་ལས་བྱུང་བའི་མཆོད་ཡོན་ཞལ་ཟས་དྲི་མེ་ཏོག་བདུག་སྤོས་མར་མེ་ཞལ་ཟས་རོལ་མོ་རྣམས། རང་བཞིན་བདེ་སྟོང་རྣམ་པར་མཁྱེན་བརྩེ་ཞི་ལྷག་དབང་པོ་དྲུག་གི་ཤེས་ཏེ་ཟབ་མོ་དོན་གྱི་དབང་གི་དཔལ་ལྡན་དགེ་འདུན་ཕུར་པའི་འདུས་པ་ལ་ནན་ཏན་ཕྱག་དང་ཨཱཿཧཱུྃ་ཟེར་དེ་ག་རེ་རེད་ཟེར་ན། འོ་ནང་མཆོད་དེ་དང་། འོ་ཡ་ག་རེ་བྱེད་རེད། ག་ལས་བྱ་དུ་ནི་ཆ་རྒྱུད་དང་ནང་རྒྱུད་གཉིས་ཀ་གཏོགས་ལ། གཏོར་མ་རྣམས་སྒྲོ་ཐེ་དང་བརྒྱུད་པ་གཅིག་ཏུ་བྱིན་གྱིས་བརླབས་པ་ནི། ད་དེ་ག་རེ་བྱས་ན་དང་པོ་ག་རེ། བུམ་པ་སྒྲུབ། དེ་ནས་ནང་མཆོད་དེ་སྒྲུབ། ད་དེ་ནས་ག་རེ་བྱས་ན་གཏོར་མ་དེ་བྱིན་ལེན་བྱའོ། ད་གིན་གཏོར་མ་བསྒྲིགས་འོ་ན་གཅིག་བསྒྲིགས་ཡོད། གཏོར་ཁང་ནང་འོ་དེ་བྱིན་ལེན་བྱའོ། ཨོཾ་ཧྲཱིཿ་ཏྲཱིཿ་ཧཱུྃ་ཏྲཱིཿ་ཏཱཾ་ན་ན་ཧཱུྃ་ཕཊ། འོ་ད་དེ་ནས་ཕྱག་མཚན་དེ་ནས་ནང་མཆོད་དེ་གཅིག་པ་རེད། དབང་གི་དམར་པོ་འབར་ཞིང་སྤེལ་བར་ཤོག། ཨོཾ་ཨཱཿཧཱུྃ་ས་དེ་བར་དུ་འགྲོ། དེ་ག་རེ་རེད། གཏོར་མ་བྱིན་ལེན་དེ་བྱ་དགོས་ད། དེ་ནས་ག་རེ་རེད། ཞེས་བརྗོད་དེ་ནང་མཆོད་བྱིན་གྱིས་བརླབས་ལ། དེ་ནས་སྒྲུབ་ཁང་གི་སྒོ་ཕྱི་ནང་གི་མཚམས་དང་པོ་ནས་བགེགས་གཏོར་སྤྱི་འགྲོ་བཏང་ལ། སློབ་མ་ཁྲོ་བོས་མཆོད་པ་བྱིན་གྱིས་བརླབས་པ་ནི། ད་ག་རེ་ད་དེ་བར་ནང་གི་དེ་བར་ག་རེ་བྱེད་དགོས་ཟེར་ན། ཕྱི་ནང་ཁོ་རང་གི་དེ་བཤད་ཡ་དེ་ག་རེ་ལས་ཟེར་ན། ད་སང་ཉིན་གནངས་ཉིན། ཕྱི་མཚམས་དང་ནང་མཚམས་དེ་འདྲ་བཅད་པ་ཡིན་ན། མཚམས་དང་ལྷ་བཅད་བྱས་པ་ཡིན་ན་ག་རེ་རེད། དཔེར་ན་ད་ཕྱི་ལོགས་ཀྱི་སྒོ་དེ་རེད་བ། ཕྱི་ལོགས་སྒོ་དེ་བྱས་ནས་ཕྱི་ནང་མཚམས་བཞུགས་ས་གི་སྒོ་དེ་རེད་བ། འོ་དེ་གཉིས་གཉིས་བར་དུ་དེ་ལ་ག་རེ། ད་བགེགས་གཏོར་དེ་བཏང་ཤོག་ཟེར་སྐད་ཆ་དེ་བཤད་དགོས་གོ། ཕྱི་མཚམས་ནང་མཚམས་བཅད་པ་ཡིན་ན་ཟེར། དེ་མ་བྱས་ན་ད་དེང་སང་ག་རེ་བྱེད་དགོས་འདུག་ཟེར་ན། ད་དཔེར་ན་ང་ཚོས་མཚམས་དང་ལྷ་བཅད་མི་བྱེད་སོང་ཙང་ནང་ལོགས་ལ་ད་ལྟ་ཐིག་བཞུགས་ས་དེ་ག་རང་བཞུགས་ནས་ད་ལྟ་བགེགས་གཏོར་དང་གཞི་བདག་གཏོར་མ་དེ་ཚོ་དེ་ག་རང་བཏང་། དེ་ཏིག་ཙི་སྟབས་བདེ་ཡ་ཡོད་རེད། འདི་ས་རེད་པས། ད་ལྟ་དེ་སྐད་ཆ་དེ་ག་རེ། དེ་ནི་སྒྲུབ་ཁང་གི་ཕྱི་ནང་གི་མཚམས་ལྟ་བུ་ནི་བགེགས་གཏོར་སྤྱི་གཏོར་བཏང་ལ་ཐོག་མར་ཁྲོ་བོས་མཆོད་པ་བྱིན་བརླབས་ལབ་འདུག་བ། འོ་དེ་ག་རེ་ལབ་དགོས་ཟེར་ན། བྱས་ཙང་ཐུགས་ནུས་སྐད་ཆ་དེ་བཤད་ཡ་དེ་ད་གིན། མཚམས་དང་ལྷ་བཅད་བྱས་པ་ན་ཕྱི་ལོགས་རྡོ་ཅིག་བཞག་སོང་དཀར་པོ་ཅིག་འོ་དེ་དང་དེ་གི་སྒོ་ཡོད་ས་དེ་དང་། ནང་ལོགས་སོ་སོ་མཚམས་བསྡད་ས་གི་སྒོ་དེ་གཉིས་བར་དུ་དེ་ལ་ད་བགེགས་གཏོར་དང་དེ་ནས་བྱས་ནས། མཚམས་དང་ལྷ་ལ་དེ་མཆོད་པ་ཕུལ་གཏོར་མ་ཕུལ་རོགས་དེ་བྱས་ཤོག་ཟེར་བ། ད་མཚམས་དང་ལྷ་བཅད་མ་བྱས་ན་དེ་དགོས་རེད་ཟེར་ན་དེ་མ་དགོས་བྱས། དེ་ཕྱི་ལོགས་ལ་བཞག་ཡ་དེ་དང་། དེ་ནས་དེ་མ་དགོས་པ་བྱས་ནས་ག་རེ་བྱས་ཟེར་ན་སོ་སོ་བཞུགས་ས་དེ་སྐོར་ད་ག་རེ་བྱས་ནས་ད་གིན་དེ་ནས་མ། སྐྱེ་མཆེད་དྲུག་ཅུ་བྱས། ད་ཁྲུས་གསོལ་བྱས་པ་བྱས་ན་རེད། ཁྲུས་གསོལ་བྱས་པ་བྱས་ན་ད་གིན་དེ་བུམ་པ་དེ་སྒྲུབ། དེ་ནས་ནང་མཆོད་བྱིན་གྱིས་བརླབས། དེ་གཏོར་མ་བྱིན་གྱིས་བརླབས། ད་གིན་གཏོར་མ་ནང་ལོགས་ཀྱི་འོ་དེ་བྱིན་གྱིས་བརླབས། དེ་ནས་བགེགས་གཏོར་དེ་མར་བཏང་དེ་འགྲིག་དགོས། འགྲིག་དོ། འོ་དེ་རེད། ད་ཨོཾ་ཧྲཱིཿ་ཏྲཱིཿ་ཧཱུྃ་ཏྲཱིཿ་ཏཱཾ་ན་ཧཱུྃ་ཕཊ་ས་ད་ང་ཚོ་ཁ་ཚོ་བགེགས་གཏོར་གཅིག་པ་ཡིན་པ། འོ་དེ་ནས་བགེགས་གཏོར་དང་པོ་ག་རེ། མཆོད་པ་བྱིན་གྱིས་བརླབས་པ་དེ་བྱས། དེ་ནས་ཨ་ཀ་པ་དེ་དེ་ཚོ་ཕྱག་རྒྱ་ཆེ་བ་གཅིག་པ་ཅིག་འགྲིག་ས་རེད་པས། དེ་འདྲས་ཀྱི་ལན་ད་དེ་ཕ་གིར་འགྲོ་ས་རེད་པ། དེ་ནས་རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། ཁྲོ་བོ་ཚོགས་དང་བཅས་འདི་ནང་བཞིན་རེད། དེ་མགོ་ལ་ཁྲོ་བོ་ཅིག་སྲིད་པ་གཅིག་པ་རེད། ད་ཧཱུྃ་ཡེ་ཤེས་བསྐལ་པ་མེ་དང་འབར་བའི་ཟེར་འདི་ཁ་ཚོ་ག་རེ་དྲི་དེ་བྱ་རྒྱུ་རེད་པ་རེད་པ། ཧཱུྃ་ཡེ་ཤེས་བསྐལ་པ་མེ་དང་འབར་བའི་མ་རིག་སྒྲིབ་པའི་མུན་ནག་ཞེ་སྡང་གཤིན་རྗེ་འཇོམས་པ་ཐུན་གྱི་དཔའ་བོ་གྱུར་པ། ལོག་འདྲེན་སྲིན་པོའི་ཐུན་གྱི་རུས་པའི་རྒྱལ་པོ་ཁྲོ་བོ་ལོག་འདྲེན་འདུལ་ལ། འགྲོ་བའི་དོན་གྱི་ཕྱིར་གྱི་གཤེགས་སུ་གསོལ། དེ་ཨོཾ་བཛྲ་ས་མ་ཡ་ཛཿཛཿ་ཨོཾ་བཛྲ་མ་ཧཱ་ཏྲཱི་ཏཱ་ར་ས་བར། ཨ་ཀ་པ་དེ་ཕྱག་རྒྱ་བྱས་ཏེ་གཅིག་པ་གཅིག་རྐྱང་རེད། ཨ་ཀ་པ་དེ་ད་དེ་ནས་མ་གཅིག་པ་བྱས། དེ་ཨོཾ་བཛྲ་མ་ཧཱ་ཏྲཱི་ཏཱ་ར་ས་བར་ནང་མཆོད་བྱིན་ལེན་དེ་བྱས། དེ་ཧཱུྃ་ཇི་སྙེད་གཏུམ་པ་ཉིད་མེད་དེ་མགོ་ལ་པད་སྐོར་ཕྱག་རྒྱ། ཧཱུྃ་ཇི་སྙེད་གཏུམ་པ་ཉིད་མེད་ང་ཡི་ནི་འཇིག་རྟེན་ཞེས་པ། ས་ལ་སྐྱེ་མེད་འཇིག་རྟེན་ཁྲོ་ཆེན་འབར་བའི་ཚུལ། འོ་དེ་ནས་མ་པད་སྐོར་ཕྱག་རྒྱ་བྱས་ནས་མ་ཕྱག་མཚན་མ་འགྲོ། འདི་ཟེར་བ། འོ་ཡ་ཧཱུྃ་འཇིགས་པའི་ཧཱུྃ་སྒྲ་ངེས་སྒྲོགས་ཤིང་། ད་ནང་གི་འགྲོ་སྟངས་འདྲ་བ་བྱས་ན། བགེགས་གཏོར་དེ་སོ་སོ་འདི་ལ་དེ་བཞག་སྟེ་ག་ལེ་བྱས་ནས་དེ་ལ་ཆད་མེད་དེ་མེད་དེ་ཡ་ཞེས། མེད་པ། ད་ཁྱེད་རང་གི་རོགས་པ་བྱོས་ན་ཁོ་ལ་ད་དེ་བྱེད་ཀྱི་ནི་འགྲིག་པ། ད་དེ་འདྲ་མིན་སོ་སོ་གཅིག་པོ་ཡིན་ན། ད་གྲྭ་པ་གྲྭ་ཆས་གཅིག་པ་ཡིན། ད་ཁྱེད་རང་རོགས་པ་རག་གི་མ་རེད། འོ་དེ་བྱས་ནས་འདི་ལ་མ་ག་ལེ་བྱས་ནས་བབ་པ། རོ། འོ་དེ་བྱས་ནས། དེ་ཡག་ཡོད་རེད། ད་མ་རེད་མི་ཤེས་ཡ་ནི་ཆེ་ཡོད་མ་རེད་ཁོ། དེ་ལྷོད་ལྷོད་བྱས་ནས་འགྲིག་པ། སོ་སོ་གཅིག་པོ་ཡིན་ན་ད་བདེ་བ་ཡོད། ག་རེ་ནི་དེ་ལྷོད་ལྷོད་བྱེད་ཆོག་ར། འོ་དེ་འོ་རོགས་པ་ཡིན་ན་ཁོ་ག་རེ་ཡིན་ན་བསྟན་གི་རེད་བ་རེད་བ། འོ། སང་ཉིན་ངོ་མ་ཤེས་ནི་འོ་རེད། ད་དེ་ཅི་ལས་དོན་འདུག་སང་ཉིན་ཚང་བསྡད་དེ་ངོ་མ་ཤེས་སོ་སོ་བསྡད་ནི་ཡག་ཤོས་རེད། མི་མཉམ་དུ་བསྡད་དེ་ཞེ་དྲག་ཡག་པོ་མི་འདུག་ངས་འདི་ལྟ་དུས་ནི། སོ་སོ་སོ་བསྡད་དོན་ནི་ག་རེ་སོ་སོ། གང་ལ་མ་ག་རེ་བསམ་བློ་བཏང་གི་ཡིན་མིན་དང་སྔགས་ག་ཚོད་བསམ་བློ་སོ་སོ། ད་དེ་ས་རྒྱ་སྐད་རྒྱག་དེ་གིན་དང་ཁུངས་ཤེས་རེད་བ། སོ་སོ་འདས་པ་རེད་བ་རང་མི་རེད་བ། འོ་དེ་དེར་མ་གཏོགས་ཡང་རོགས་པ་ཡོད་ན་ཁོ་ག་རེ་ཡིན་ན་བསྟན་གི་རེད་བ། ཁོ་ང་ཁྲིད་ཀྱི་འགྲོ་ན་ངས་ཁྲིད་ཀྱི་ས་བ་དང་དཔེ་དཀའ་ལས་ཡོད་རེད། ད་ཁོ་འོང་སོ་སོ་དེ་བསམ་བློ་བཏང་དྲན་ན་རོགས་པ་དེ་གིས་ཁོ་དེ་འགྱུར་བ་བྱས་ཤིང་མདོག་མདོག་བྱེད་དགོས་རེད་བ། འོ་དེ་འདྲ་བྱས་ནས་ག་རེ་བྱེད་རེད། སོ་སོ་སྐྱིད་པོ་དེ་ནི་ཡག་ཤོས་རེད་ད། ད་ག་ཚོད་ཡིན་གཅིག་མིན་ད་སོ་སོ་གི་ད་དེ་དེ་སང་དུ་འདས་མ་ཐོག་མི་འདུག་བ། འདས་མ་ཐོག་ཞེ་དྲག་མི་འདུག་ཡ། ད་དེ་ནི་མ་ཆང་ཚོ་རེད་འདུག་བ། འོ་དེ་བྱས་ནས་ད་སོ་སོ་ཡག་ཤོས་རེད་སོ་སོ་སྐྱིད་པོ་དེ། མ་གཏོགས་རོགས་པ་ཡིན་ན་བྱས་ཙང་ད་སང་ཉིན་ཇ་འཐུང་ནས་དེ་འདྲ་ཡོད་རེད། ད་ང་དེ་རིང་ཁྲིད་ཅིག་བཏང་དེ་ད་ལ་ད། འདས་པ་དེ། ད་ཁོ་ད་གིན་ངང་དུ་མ་དུ་བཏང་ནས་ཁོ་དངངས་སྐྲག་ལངས་ཚར། ད་ཤ་ཚ་ཁ་ལག་ཟ་ཁོ་མ་རེད་ད་ཁ་ལག་ཁ་ཅིག་སྐྱོན་པ་ཅན་དེ་ཡང་འགྲོ་ནས་དེ་ཁོ་ད་ཤུ་མ་ཅན་རོགས་པ་ཉིད་ད་རོགས་པ་ད་འདི་དེ་མི་ག་རེ་སོ་སོ་གི་དེ་རང་བཞིན་ཆེན་པོ་འདྲ་ཅན་འགྱུར་བ་ཆེན་པོ་དེ་ཚོ་དེ་ཁོ་ཚ་གི་རེད་ད་ལབ་ན། ད་ཁོ་ཤུགས་རྒྱག་གི་རེད་བ་དེ་དཔེ་དཀའ་ལས་ཡོད་རེད། འོ་དེ་འདྲ་ཞིག་སོ་སོ་བྱས་ཐུབ་ན་ད་ཞེ་དྲག་ཞེ་དྲག་གནད་འགག་ཡོད་མ་རེད་རོ། འོ་དུས་ཕྱིན་ནས་སང་ཉིན་དེ་མ་རེད་ངས་དྲན་སོང་ཡིན་ད། འོ་དེ། ཁ་ཤས་འོ་དེ་འདྲ་མཉམ་དུ་བསྡད་ཉིན་དེ་འདྲ་འདུག་བ། འོ་དེ་དེ་བྱས་ནས་སོ་སོ་བསྡད་ཐུབ་ན་ཡག་ཤོས་རེད། དེང་སང་འཐེན་འཁྱེར་ནི་ཡོད་རེད་རོ། སྔོན་མ་ཡིན་ན་འཐེན་འཁྱེར་ཡོད་མ་རེད། ད་ཚང་ཁ་ཡ་མ་མཉམ་གྱིས་མ་བྱས་ནས་གཞན་སེ་དེ་ཚོ་བླུགས་ནས་དཔེ་ཆ་དེ་ཚོ་སྤྲད་གི་རེད་བ། དེ་ཡོད་མ་རེད་བ། གཞན་སེ་མཉམ་དུ་བླུགས་ན་འགྲིག་གི་རེད། རེད། གཞན་སེ་མཉམ་དུ་བླུགས་ན་འགྲིག་གི་རེད། རེད་མ་རེད། དེ་ས་ཡ་སྦྱར་བ། འོ་ས་ཡ་དེ་ག་རེ་སྦྱར་ཟེར་ན། ས་ཡ་དང་དེ་ཚོ་ནི་སོ་སོ་ཕར་བསྡད་དུ་ནི་ཡག་ཤོས་རེད། ཕར་ཚུར་ལས་རྒྱུ་མ་རེད། ཚང་ག་ཚོད་ཁྱེད་རང་གཉིས་དེ་རིང་མཉམ་དུ་ཡང་བསྡད་པ་ཡིན་ན། ཁྱེད་རང་གི་གྲངས་ཀ་ག་ཚོད་སོགས་ཁོ་ག་ཁྱོན་ནས་ལས་རྒྱུ་མ་རེད། གང་ལྟར་ཡིན་ད་སང་ཉིན་ངའི་ཚེས་པ་དེ་འདྲ་གཅིག་པོ་ཚར་བཅད་ལབ་ན་དེ་འགྲིག་རེད་བ། མ་གཏོགས་ཁྱེད་རང་དེ་རིང་བ་ནས་མ་ཁྲི་གཅིག་བསགས་བསྟན་ད་ཁྱོད་ག་ཚོད་སོང་འགྲོ་ཟེར་ལབ་ན། ཁོ་ཕང་ན་དེ་ད་གིན་སྐད་ཆ་དེ་རེད་བ། དེ་བྱས་ནས་དཔེ་སྤུ་གསུམ་པ་ཞིག་ཁ་ངས་ཧ་གོ་མྱོང་། དེ་ཚང་བསྡད་རེད་བ། འོ་དེ་བྱས་ནས་ཁ་ཤས་དཔེ་དཀའ་ངལ་འཕྲད་ནས། ཁ་ལག་ཟ་ལུགས་ཡོད་མ་ད། མགྱོགས་པ་མགྱོགས་པ་བྱེད་དགོས་རེད་རོ། འོ་དེ་བྱས་དེ་ན་ཚ་ཚོར་ཉེན་ཁ་ར། འོ་ལེ་ལེ་བྱས་ནས། འོ་དུ་བྱས་ནས་སང་ཉིན་དེ་རེད། ད་འགྲིག་སོང་། ཨོཾ་བཛྲ་ཨ་མི་ཏ་ཀིན་ཏ་ལ་ཧ་ན་ན་ཧཱུྃ་བྷེ་ས་ཏེ་ཁོ་ག་རེ་རེད། ད་བུམ་པ་ཡིན་ན་ད་གིན་བུམ་པ་བསངས། བུམ་པ་མིན་ན་ནང་མཆོད་དེ་བསངས་དུ་འགྲིག་རེད། ད་དེ་ག་རེ་རེད་ཟེར་ན། བགེགས་གཏོར་གཏོར་མ་དང་བྱིན་རླབས་བྱ། འགྲིག་འདུག་སོགས་པ་ཞུ་སོང་། གཏོར་མ་ཉིད་ཀྱི་གཏོར་མའི་ངང་ལས་སྒྲོན་ལས་རུང་བ་ཉིད་ནས་ཡར་རྒྱས་ཀྱང་ལྷ་རྫས་ལ་གྲུབ་པའི་བགེགས་ཀྱི་གཏོར་མ་དང་ཐུན་མོང་ནང་། ཨོཾ་ཨཱཿཧཱུྃ་རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས། སྙིང་གྲོགས་ཟབ་མོ་ཞེས་པ་ལ་བར་དུ་གཅོད་པའི་བགེགས་ཀྱི་ཚོགས་རྣམས་བཀུག་པའི་ཁ་ཚུར་དེ་གཅིག་པ་ཡིན་པ་རེད་བ། འོ་དེ། ད་དེ་ག་ལས་ཤེས་ནས་ད་ད་གིན་ཁྱོད་རང་དུ་ཟིན་གཏོར་མ་དེ་དེ་ཚེ་ཟིན་ཡོད་པ་དེ། དུ་ཟིན་ནས། ཨོ་སྭ་བྷཱ་བྷེ་ནས་དུ་ཟིན་པ་ཅིག་ཨོ་སྭ་བྷཱ་བྷེ་ནས་ན་མོ་སྭ་བྷཱ་ཏ་ཐཱ་ག་ཏ་བྷ་ཡེ་བི་ཤྭ་བྷ་ག་སྭ་བྷཱ་ཏེ། ག་ན་ན་བ་ལན་ད་ཡེ་སྭཱ་ཧཱ་ཟེར་དུ་ཟིན་ཡ་ཅིག་ཚར་སོང་བྱས། ད་དེ་ནས་ག་ལས་ཤེས། ཆེ་མེ་ཡོད་ས་དེ་ཁ་བ་ད་ནི་ད་ཨོ་གསུམ་པ་ནས་ཚར་དེ་རེད། ཨོ་གསུམ་པ་ནི་ད་གིན་ག་རེ་ངོ་དེ་ཚིག་བྱས་ཡིན་པ། ད་ད་རེས་ཕ་བྱས། ད་ག་འདྲ་ཅི་པ་ད་གིན་དུ་ཚིག་བྱས་རེད་བ། ད་དུ་ཕ་བྱས། ཨོ་གསུམ་པ་ནི་གསུམ་པ་འགན་འགན་འགན། ཨ་ན་ཡང་བང་ག་ཡི་བེ་ཡོ་རང་ཛ་བ་གྲུབ་སྤྲད་ཅི་པ་རེད། ད་དེ་ཧཱུྃ་བྷེ་དེ་ཚར་སོང་བྱས། དེའི་སྐབས་ལ་ག་རེ་བྱེད་དགོས་ཟེར་ན། གསུམ་པ་ནི་དེ་འདི་འདི་ག་རེ་བྱེད་ཟེར་ན། ད་གིན་ང་ཚོ་མེ་ཕོ་བྱེད་པ་རེད་བ། མེ་ཕོ་དེ་འདི་འཇམ་འདིར་དེ་ནང་ག་རེ་ད་ཡུངས་ཀར་དེ་གོ་ན་དེ་ཏིས་སྤྲད་དེ། མེར་ཏིས་བཏང་། ཧ་གོ་སོང་། ཨོ་ཡ་ད་དེ་གཅིག་པ་རེད། ད་ག་དེ་ནི་དགེ་དོ་གཅིག་པ་རེད་ན། གསུམ་པ་ནི་གསུམ་པ་འགན་ནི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 ་ཨ་ན་ཡང་བང་བ་བེ་ཡོ་རང་ཛ་ཧཱུྃ་བྷེ་ཟེར། ཨོ་ཡ་ད་དེ་ཚ་ཚ་ནི་ཧཱུྃ་དཀྱིལ་འཁོར་ཆེན་པོ་ས་ཡི་ད་དུས་སུ་འབྱུང་པོ་འོ་དེ་ཤ་ཆེ་དེ་ཧཱུྃ་དཀྱིལ་འཁོར་ཆེན་པོ་ས་གཞི་ལ་གནས་པའི་ལྷ་ལ་སོགས་པའི་དགེ་ཚོགས་ཀུན་གྱི་ངག་ནས་ནི་དེ་སྙིང་གྲོགས་ཟབ་མོ་ཞིག་ཁྱེད་རྣམས་འདི་ནི་བཞིན་དུ་འགྲོ་བ་ཅིག་གལ་ཏེ་ང་ཡི་བཀའ་ལས་འདའ་ཞིག་ན་ཡེ་ཤེས་ཀྱི་རྡོ་རྗེ་མགོ་བོ་ཚ་བ་བརྒྱབ་ནས་འགེལ་གྱི་དགེ་ནི་བརླག་པར་འགྱུར་བ་གདོན་མི་ཟ། ད་ན་མོ་སྒྱུ་རྩལ་རྩ་བ་དང་བརྒྱུད་པ་བཅུ་པ་འོ་དུ་ཚིག་ནི་འདི་ཅག་ཤ་ཅག་ཁ་ཚོ་ཤོ་ཚ་ཡིན་པ། ཧོང་ཚེ་ཤ་ཏེ་ཏི་ཡུས་པ་འགུ་ཚེ། ན་མོ་སྒྱུ་རྩལ་རྩ་བ་དང་བརྒྱུད་པ་བཅུ་པའི་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་བཀའ་བདེན་པ་དང་སངས་རྒྱས་ཀྱི་བཀའ་བདེན་པ་དང་ཆོས་ཀྱི་བཀའ་བདེན་པ་དང་དགེ་འདུན་དེ་བཞིན་གཤེགས་པ་དང་རྡོ་རྗེ་དང་རིན་པོ་ཆེ་དང་པདྨ་དང་ལས་ཀྱི་རིགས་སུ་གྱུར་པ་ཐམས་ཅད་དང་སྙིང་པོ་དང་ཤཱཀྱ་དང་སེམས་དཔའ་རིགས་ལྔ་དང་ལྷ་ཡི་མཆོད་པ་ཐམས་ཅད་དང་ཁྱད་པར་དུ་ཡང་། བཅོམ་ལྡན་འདས་འཇམ་དཔལ་གཤིན་རྗེ་གཤེད་ཀྱི་ལྷ་ཚོགས་རྣམས་ཀྱི་བདེན་པ་དང་བདེན་པ་བཅུ་པ་གཤིན་རྗེ་ལ། མཐུ་དང་ནུས་པ་ལ་བརྟེན་ནས་བདག་གི་གནས་འདི་སྙིང་གྲོགས་ཟབ་མོ་ཞེས་པ་ལ་བར་དུ་གཅོད་པའི་བགེགས་ཀྱི་ཚོགས་གང་ཡིན་པ་དེ་དག་ཕྱོགས་བཞིར་གྱི་གཏོར་མ་ནམ་མཁའ་མཛོད་ལ་སྤེལ་བ་འདི་སེམས་པར་བྱས་ལ། གནོད་པ་དང་འཚེ་བའི་བསམ་པ་ངན་པ་སྤོངས་ལ། ཕན་པ་དང་ཞི་བ་དང་བྱང་ཆུབ་སེམས་དང་ལྡན་པའི་རང་རང་སོ་སོའི་གནས་སུ་གལ་ཏེ་མི་འགྲོ་ན་ཁྲོ་བོའི། ད་སང་ཉིན་ཁྱེད་རང་། གལ་སྲིད་ཁྱེད་རང་ཚངས་ཡུལ་འབྱོར་པ་ཤེས་ན་ཁོ་རང་མ་ཁུབ་འགྲོ་བ། དགེ་དོ་དེ་མ་ཁུབ་འགྲོ་ད་གིན་ག་རེ་བོད་ཉིད་དྲག་ཤོས་ཅིག་ཡོད། ད་དྲག་ཤོས་ཡིན་རེད་ནད་ཅིག་འདུག་འོ་དེ་མ་ག་ལེ་མ་ཁུབ་ཅིག་གལ་སྲིད་ཁྱེད་རང་གི་ཚངས་ཡུལ་མེད་ན་དེ་ཁྱེད་རང་ག་ལེ་མ་ཁུབ་འགྲོ་དང་འདྲི། དེ་ཁུ་ནས་ག་ལེ་ཕྱིན་ནས་ག་རེ་དགེ་དོ་དེ་ཁུ། དགེ་བཤེས་དགེ་བཤེས་པ་ཤོག་སོང་ད། སོང་ཟེར་རེད་དེ་དགེ་ཡོད་མ་རེད་ཡ་ད་སོ་སོ་ཅི་ཞིག་ཨོ་སུ་མ་སུ་མ་ཏན་ཏན་ཡིན་ནི་ཅི་ཨོ་ཞིག་ཏན་ཏན་མ་ག་ནས། ཨོ་ཡ་ད་རོགས་པ་བྱས་ན་རོགས་པ་དེ་མ་ཁུ་ཅིག་ག་ཅིག་རོ། ད་སོ་སོ་གཅིག་པོ་ཡིན་ན་དེ་འདྲས་ད་མ་རེད། ད་ཁ་ཤས་ཞྭ་དེ་དེ་འདྲས་ཕ་གི་བ། ཡིན་ན་ཁ་ཤས་འོང་ས་ཆ་དེ་འདྲས་བཏུབ་མ་དེ་འདྲས་ལབ་རོ། ཨོ་དེ་ལ་དེ་འདྲ་འགྲིག་རེད་དེ། ཁྱེད་རང་ཡ་ཆ་ཅི་མེད་པ། ག་ལེ་མ་ཁོ་ནི་དེ་བ་ཅི། ཨོ་ཡ་གཙོ་གཙོ་ཁོ་དེ་རེད། དེ་ནི་མ་དགེ་དང་དེ་མ་ཅི། ཁ་ནི་མ་དེ་ཨོ་ཧྲི་ཁྲི་འོ་དེ་བཏང་ན་ཧོང་པེ་སེ་འདི་འདི་བཞིན་ནི་མ་འགྲོ་ཐུབ་ན་འགྲིག་རེད། མི་དྲང་ཡིན་ན་ཁོ་རུ་པ་ཡིན། ད་ང་ཚོ་རུ་པ་ཞེ་དྲག་རང་མ་རེད་ཡ། ངོ་ནི། ཚང་མ་སེམས་དང་མི་དྲང་ངེས་ནི་ང་ཚོ་རེད་ད། ར། འོ་དེ་འདྲ་རེད་ད་དེ་ད་དེ་ད་ད། འོ་ཡ་ད་དེ་ག་རེ་བྱེད་ཟེར་ན་ག་ལེ་ཞིག་ནི་དགེ་དོ་མ་བཏང་ཚར་རེད། ཧ་གོ་སོང་། ད་དེ་ཚ་ཚ་ད་གིན་གཞི་བདག་གཏོར་མ་བྱོས། ཨོ་གཞི་བདག་གཏོར་མ་དེ་ག་ལེ་ཞིག་ནི། མ་ད་འདི་ཡ་འདི་རེད། ད་གིན་གཞི་བདག་གཏོར་མ་བྱོས། འོ་དེ། ཨོཾ་བཛྲ་ཨ་མི་ཏ་ཀི་ཏྲ་ལ་ཧ་ན་ན་ཧཱུྃ་བྷེ། འོ་དེ་མགོ་ལ་ག་རེ་བྱས་ན་ད་ནང་མཆོད་བསངས་ནི་རེད། ཁྱེད་རང་བུམ་པ་བསངས་སྐབས་གཅིག་པ་རེད། སུ་བྷ་ཝ་ཤུ་ཟ་ས་བ་དུ་མ་སུ་མ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་སྒྲོན་ལས་རིན་པོ་ཆེ་སྣོད་ཡངས་ཤིང་རྒྱ་ཆེ། གཏོར་མ་ལྔ་སོ་ལྔ་སོ་ཟག་པ་མེད་པའི་ཡེ་ཤེས་ཀྱི་བདུད་རྩི་རྒྱ་མཚོ་ཆེན་པོ་གྱུར། ཨོཾ་ཨཱཿཧཱུྃ་ན་མོ་སརྦ་ཏ་ན་པི་ཀོ་ཤ་ཅེས་གཅིག་པ་རེད། ན་མ་སརྦ་ཏ་ཐཱ་ག་ཏ་ཨ་ལོ་ཀི་ཏེ་ཧོ་སུམ་བྷ་ར་སུམ་བྷ་ར་ཧཱུྃ། ན་མ་སརྦ་ཏ་ཐཱ་ག་ཏ་ཨ་ལོ་ཀི་ཏེ་ཧོ་སུམ་བྷ་ར། ན་མ་སརྦ་ཨ་ལོ་ཀི་ཏེ་ཧོ་སུམ་བྷ་ར་སུམ་བྷ་ར་ཧཱུྃ། དེ་ནས་ཐལ་མོ་སྦྱར། བཅོམ་ལྡན་འདས་དེ་བཞིན་གཤེགས་པ་རྒྱལ་བ་རིན་ཆེན་མ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཟུགས་མཛེས་དམ་པ་ལ་ཕྱག་དེ་བཞིན་གཤེགས་པ་འཇིགས་པ་ཐམས་ཅད་དང་བྲལ་བ་ལ་ཕྱག་འཚལ་ལོ། ད་ག་དུས་ནས་སྐྱིད་པ་རེད་དང་བསང་གསོལ་འགྲོ་ནས་དེ་གཞི་བདག་གཏོར་མ་འདྲ་པོ་དང་། དེ་ནས་ནི་ནང་གི་གཞི་བདག་གཏོར་མ་འདུག་འོ་ཚེ་ཕྱག་རྒྱ་ཆེ་སྐྱིད་པ་སྐྱིད་ཀྱང་ཚང་མ། ཧ་གོ་སོང་། འོ་དེ་སྐྱིད་ལུགས་དེ་སྐྱིད་པ་རེད། བདུད་རྩི་རྒྱ་མཚོ་གཏོར་མ་འདི་ཉིད་ས་བདག་ས་ཡི་ལྷ་མོ་འཛམ་གླིང་ཤེས་དབང་ཤེས་དང་ཁྱད་པར་བོད་ཁ་ཞུ་བའི་གཏོར་མ་12། ཡན་ལག་བཞི་དང་སྟེང་ལྔ་རུ་དགུ་ཚོ་མི་འདུ་བ་དགུ་རུ་ཕ་ཡུལ་ས་རུ་བཞི་ས་གཞི་ཡུལ་རི། ད་ཁྱེད་རང་གི་ད་ལྟ་གནས་ཁང་འདི་ཉིད་ལ་ལབ་ཐུབ་ན་འགྲིག་གི་རེད་བ། འདི་ཉིད་ལ་གནས་པའི་གཞི་བདག་དཀར་ཕྱོགས་མངོན་པར་དགའ་བ་རྣམས་ལ་འབུལ་ལོ། གཞི་ནི་རྣལ་འབྱོར་པ་བདག་ཅག་པ་ལ་ཡོན་མཆོད་འཁོར་དང་བཅས་པ་རྣམས་ཀྱིས་དམ་པའི་ཆོས་སྒྲུབ་པའི་འགལ་རྐྱེན་སོགས་ལ་མཐུན་རྐྱེན་སྒྲུབ། བསམ་པའི་དོན་དང་ཡིད་བཞིན་དུ་འགྲུབ་པའི་ཕྲིན་ལས་དང་གདུང་འདེགས་རྒྱ་ཆེན་པོ་གནང་བར་མཛད་དུ་གསོལ་ལོ། དེ་བདག་གི་བསམ་པའི་སྟོབས་དང་ནི་དུས་ཚོད། དེ་བཞིན་གཤེགས་པའི་ཆོས་དང་ཆོས་ཀྱི་རྗེས་གཏོང་ནས་ཀྱང་དེ་ན་ག་ན་ས་མ་དེ་ན་དེ་འཁྲུག་པ་མེད་པར་འབྱུང་གྱུར་ཅིག་འོ་ད་དེ་ག་རེ་རེད། ད་དེ་ཡང་ད་དེ་ག་རེ་མཚམས་སྦྱོར་ལྷག་ཆད་བྱས་ཡིན་ན་རེད། མཚམས་སྦྱོར་ལྷག་ཆད་མ་བྱས་ན་དེ་ཚང་མ་འདོན་དགོས། ད་མཚམས་སྦྱོར་ལྷག་ཆད་མ་བྱས་ན་དེ་ནས་མ་འདོན་མ་རེད། མཚམས་སྦྱོར་ལྷག་ཆད་བྱས་ན་དེ་འདོན། ད་ང་ཚོ་ཨ་ལས་མཚམས་སྦྱོར་ལྷག་ཆད་བྱས་པའི་དབང་དུ་བཏང་། ད་ཞུ་གུ་ཁྱེད་རང་ཕར་འགྲོ་ནས་མཚམས་སྦྱོར་ལྷག་ཆད་བྱས་མི་བྱས་ཁྱེད་རང་ལྟ་རྒྱུ་རོགས། འོ་དེ་ཧ་གོ་ན་འགྲིག་གི་རེད། འོ་དེ་རེད། ད་དེ་ནས་ག་རེ། སྤྱིའི་ཕྲིན་ལས་བཅོལ། དེ་ནི་ཤི་བའི་སྒོ་འགྲམ་ལྟ་བུ་རང་ཤི་མི་འགྲོ་ཞིང་། གཞན་ནང་དུ་མི་འཇུག་པའི་མཚམས་སྒོ་ཡོལ་མི་འགྲོ་བའི་གི་གཏད་ཀྱི་ཁར། བཀའ་རྩིས་གསོ་བའི་གི་ཐོ་ཡོལ་ལྟ་བུ་བཞག་ལ། ནང་མཚམས་ཀྱི་མཚམས་ཐོ་ལོངས། ད་གིན་དེ་བགེགས་གཏོར་དེ་མར་བཏང་། གཞི་བདག་གཏོར་མ་དེ་མར་བཏང་ཚར་ནས་ག་རེ་བྱེད་རེད། ད་ཁྱེད་རང་ནང་མཚམས་ལྷོང་བྱུང་། དཔེར་ན་ནང་མཚམས་དེ་ལ་དུས་ཅི་ནན་ཅིང་དེ་བ་ལ་ག་རེ་བྱེད་དགོས་ཟེར་ན། ད་དེང་སང་ཡིན་ན་དེ་གི་ད་བོད་སྐད་འདྲ་བྱས་ན་ཨར་འདམ་འདྲ་བྱེད་རེད་བ། སི་མི་ཊི། སི་མི་ཊི་གི་དུས་ཡིན་ན་རེད། ས་གི་དུས་ཡིན་ན་ད་འབུ་གྲོག་མ་ས་གི་དེ་གི་བཟོ་ན་འགྲིག་གི་རེད། འོ་དེ་འདྲ་བྱས་ནས་ད་གང་ལྟར་དུས་ཅིག་བཟོ། དེ་འདྲ་པ་ཅིག་བཟོ་འགྲིག་གི་རེད། ད་གང་ལྟར་དེ་ནི་བ་དེ་ལེ་ལེ་འདྲ་བྱས། དེ་བྱས་ནས་དེ་ལ་ག་རེ་རེད། དཀར་པོ་ཞིག་བྱུག་དེ་ནང་ལ་ག་རེ་བྱེད་དགོས་ཟེར། ཀུ་ཤ་བཙུགས། ཀུ་ཤ་བཙུགས་ནས་དེ་ག་རེ་རེད། སྒོ་གི་གང་ལ་དེ་བ་བཞག་དེ་ད། ད་ག་རེ་ཟེར། ཁྱེད་རང་གི་ད་ལྟ་མཚམས་བཞུགས་ས་དེ་མ་རེད། ད་དེ་འོ་ཤི་སྒོ་འདྲ་པོ་ཡོད་རེད། འོ་དེ་མགོ་ལ་བཞག་དེ་ནས་ཡང་མི་གཞན་ལུགས་ཡང་ནང་མ་གཏོགས་པ་དང་སོ་སོ་དེ་ཕྱི་ལ་མ་འགྲོ་ཞུ་མ་རེད་ཟེར་ཙང་། ད་དེ་ནས་ཅི་དྲན་ཤེས་ཐུབ་ག་ཁ་ཤས་མཚམས་བཞུགས་དེ་རེད་བ། ཁ་ཤས་མཚམས་བཞུགས་དེ་ད་དེ་ཚོ་ཁང་པ་ཐོག་ཚད་གཉིས་གཉིས་ལྟ་བུ་ཡོད་རེད་བ། ད་སོང་སོང་ལྟ་བུ། འོ་ངོ་མ་བཤད་ན་དངོས་གནས་བཤད་ན་ཁོང་དེ་འགྲོ་ཆོག་གི་མི་འདུག་ཨ། མཚམས་དངོས་གནས་དེ་རེད། ནང་ལོགས་རེད་མ་གཏོགས་ད་ཁ་ཤས་ག་རེ་མཚམས་དེ་ད་དགོང་དག་ཁྲིད་དེ་ཡིན་མདོག་མདོག་བྱས་ནས་ག་རེ་བྱེད་རེད། དེ་ནས་མ་བྱས་ནས་དེ་ཁང་པ་ཐོག་ཁ་འགྲོ་རྒྱ་ལ་རྒྱ་འགྲོ་དུ་རོ། འོ་དེ་ཚོ་ངོ་མ་བྱས་ནས་རུ་མི་འདུག་ཆོག་མི་འདུག་མཚམས་ག་རེ་རེད། བུབ་ཟེར། མཚམས་བུབ་འགྲོ་གི་རེད། མཚམས་རེད་ཟེར་ནས་མི་གཞན་པ་ཁྱེད་རང་མཐོང་ན་མཚམས་ག་རེ་བུབ་ཡིན་ཟེར། ཁྱེད་རང་མི་གཞན་པ་མ་མཐོང་ན་མཚམས་རེད་ཟེར། འོ་དེ་བྱས་ནས་འོ་ཁོ་འགྲིག་གི་མ་རེད། གལ་སྲིད་ཁྱེད་རང་མཚམས་ཐོ་ལྷག་ཆད་བྱས་ད་དེ་འདྲ་བྱས་ཡིན་པ་ཡིན་ན་རེད་ད། ཡིན་ན་ད། དེང་སང་ང་ཚོ་ག་རེ་མ་དགོས་ག་རེ་ལས་ཀ་བྱས་ན། ད་ཁྲ་ཁྲ་སིལ་སིལ་དང་གང་གང་གི་ཁོར་ཡུག་ཁོ་རང་གི་ཏིག་ཙི་ག་རེ་མ་དགོས་ན་དཔེ་དེ་རེད་ད། ད་ལེ་ལེ་ཞེ་པོ་ཅིག་ཆགས་འགྲོ་གི་རེད་ད། མ་གཏོགས་སྔོན་མ་མཚམས་བཞུགས་ས་ན་དེ་ག་རེད་ད། མི་ཚེ་ཕྱི་ལུགས་ཁག་དེ་ཟིན་ན། ད་ལྟ་ང་ཚོ་ངོ་ཤེས་པ་དེ་འདྲ་ཡོད་རེད། སྐད་བཤད་པ་དེ་འདྲ་ཡིན་ན་ཁོ་ཚོ་མཚམས་ཀྱི་དེ་ཚོ་ལོ་གསུམ་ད་ག་རེད་འདུག་ད། ཁོ་ཐུགས་ནང་ལ་བཞུགས་ནས་ད་གལ་སྲིད་ཅིག་བྱེད་དགོས་ན་དེ་ཚོ་ཕྱི་ཡུལ་དེ་ལ་སྤྲད། ཕྱི་ཡུལ་དེ་གི་ཡར་དེ་བྱས་རེད་མ་གཏོགས་ང་ཚོ་མི་དངོས་སུ་ཐོན་ན་ག་ཚོད་དང་པོ་བསྡད་ཐུབ་ན། འོ་ད་དེ་ཚོད་ཅིག་ཡོད། མཚམས་དང་པོ་བསྡད་ས་ན་འོ་དེར་ད་ནང་ལོགས་དང་གི་རེད་ད་མ་གཏོགས། དེ་གཟུགས་པོ་གཅིག་པོ་དང་ནི་ཕན་གི་མི་འདུག་ཨ། དངོས་གནས་དང་ཡ་ནི་ག་རེ་ནང་ལོགས་རེད་འདུག་བ། ཤི་དང་ཡིན་ན་ད་ནང་ལོགས་དང་ཕྱི་ལོགས་གང་ག་དང་གི་རེད་རོ། འོ་དེ་སོང་ཙང་མ་གཏོགས་ང་ཚོ་ཁ་ཤས་ཀྱི་དཔེ་ཆ་བཞག་ན་ཁ་ཤས་ཁ་པར་བཏང་དེ་ཤི་ཡི་དོན་དེ་ལྟར་མཚམས་དེ་ལྟར་ད་དེ། དེ་ཚོ་བྱེད་དང་དེ་རེད་ན་ག་རེ་ད་གིན་ག་རེ་ལབ་སོང་། མཚམས་གཡོག་ཁོ་གི་མི་ལ་འདྲི་ཡ་དེ་ག་རེ་བྱེད། སེམས་པ་དེ་མི་ཡོང་ཆེད་དུ་ར། མཚམས་གཡོག་ཁོ་རུ་མཚམས་གཡོག་མི་ལ་འདྲི་ཡ་དེ་ག་སེམས་པ་མི་ཡོང་ཆེད་དུ་ར། དེ་ནི་ཤེས་ཚ་ནི་ག་རེ་འཛམ་གླིང་ག་སྐོར་བྱ་དེ་མ་རེད་དེ། དེ་ན་ད་གིན་དེ་གང་དྲན་མ་སོང་བ་མ་གཏོགས། ད་བར་ཅི་ནི་ཡོད་དཔེ་ཆ་ཅིག་དུ་ནི་གསུང་ཡ་རེད། ག་རེ་ཟེར་ན། དཔེར་ན་སེམས་པ་དེ་འཛམ་གླིང་གང་ག་ལ་མ་སྐོམ་ནས། དེ་དུ་ནི་ཅི་དེ་ངོ་ད་དེ་ནང་གི་ངོ་དེ་དཔེ་ཆ་འདི་ཡོད་པ་དེ་ལྟ་ཚུལ་དང་ནི་ག་རེ་ཟེར། དུ་ཀ་བླ་ར་མེད་པ་ནི་ཆུ་ཆེ་ས་ཅིག་ཡོད་པ་ནི། ཙི་ར་ཙི་ར་ཙི་ར་ཡིན་པ་ལ་གང་ལ་མ་དགའ་བ་བྱས་ནས་དེ་འདྲའི་འོ་དེ་དང་གཅིག་པ་བྱས་ནས་ཟེར་ཡ་ད་དཔེ་དེ་བཞག་ཡ་ད། འོ་དེ་འདྲ་བྱས་ནས་རུང་མ་རེད། ད་གང་ལྟར་ད་སང་ཉིན་མཚམས་སྤྲད་ཀྱི་སྡེ་ཁག་བྱས་ནས་ད་དེའི་སྐབས་ལ་ད་གཟབ་གཟབ་བྱེད་དགོས་རེད་ར། ཡག་པོ་ཅིག་བསྡད་ནས་སོ་སོ་ག་རེ་བློ་བདེ་པོ་ཡོད་རེད། མ་གཏོགས་ད་ཤོག་གུ་དཔེ་ཆ་དེ་མཐོང་ནས་ག་རེ་དྲན། ད་དཀོན་མཆོག་སོགས་ཅིག་བསྡད་ནས་བསྡད་ཡིན་ད་དེ་ག་འདྲ་འདྲ་ཅིག་རེད་སོང་ན་དྲན་ནས། འོ་དེ་འདྲ་ཡོང་གི་རེད་ད་མ་རེད། ད་ངས་དེ་དྲན་ཚད་ཤེས་དེ་ད་གང་ལྟར་ད་ཤོག་གུ་ད་ངས་ག་རེ་དེ་བཞག་ཡ་དེ་ག་རེ་རེད། མཚམས་ཐོ་དེ་བཞག་ཡ་དེ་ག་རེ་ལབ་ཟེར་ན་འོ་དེ་མཚམས་ཐོ་མགོ་ཡུམ་ཕ་ཚན་མི་འགལ་ས་ཅིག་བཞག་གི་རེད་ཟེར་སོང་རོ། འོ་དེ་འོ་དེ་ཟེར་གི་འདུག་གཞན་ཡང་ནང་དུ་འཇུག་པའི་མཚམས་མགོ་ཡུ་མི་འགྲོ་བའི་གི་གཏད་ཀྱི་ཁར། བཀའ་རྩིས་སོགས་ཀྱི་ཐོ་ཡིག་བསྟན་པ་བཞག་ལ། ནང་མཚམས་ཀྱི་མཚམས་དུ་ལྷུང་འོང་ཟེར། ཤེས་ཆུང་ངེས་པར་དགོས་པའི་དེའི་ཚུལ་ནི། ད་ད་གིན་དེ་ཕྱི་ལོགས་དེ་ལས་མཚམས་ཐོ་དེ་ལས་དགོས་མ་རེད། ད་ནང་ལོགས་དེ་ལས་ག་རེ་རེད། མཚམས་ཐོ་ལྷ་བཅད་བྱས་ན་དེ་ལྷ་བཅད་གི་རེད་ཟེར། ད་ཁོ་ཁྱེད་རང་སྒོ་སྲུང་སེ་བཞག་དུ་རང་སྒོ་སྲུང་། སྒོ་སྲུང་ད་དེ་ག་རེ་ཟེར་ན་དམ་བཅའ་ཅི་བྱ་བཞག་དུ་ད། ད་ཁྱོད་ཞེ་དྲག་ཞེ་དྲག་འགི་ཕེ་སར་བས་དེ། དངོས་གནས་རེད་ད། ད་དངོས་གནས་ནང་ལོགས་བསམ་བློ་ཡག་པོ་ཅིག་བཏང་དེ་བྱས་དོན་ན། ལས་འབྲས་དང་དེ་ཚོ་གང་སྤང་དུ་བཞག་ཅིག་བྱས་དོན་ན་ཁྱོད་ནི་འགི་ས་ར་ཡོད་མ་ད། ད་ཏིག་ཙི་དེ་བྱས་དོན་ན་ཁོ་དེ་བཏང་ད་ཤོག་ད། དེ་ཚོ་དེ་མཚམས་ཐོ་དེ་ག་རེ་མཚམས་ཡོད་མ་རེད། ཕྱི་ལོགས་དེ་དམ་བཅའ་ཅི་བྱ་བཞག་ནང་ལོགས་དེ་འདྲ་བ་རེ་བྱས་དོན་ན་དེ་ཤེས་ན་ཚང་མ་ཤེས་མ་རེད། ད་ལས་དེ་མོ་བཞག་ད།